གཉིས་པ་རྡུལ་ཕྲན་དང་མཚུངས་པའི་རྩོད་པ་སྤང་བ་ནི་ཟེར་དུས། ད་འདི་གོང་ལ་གཟུགས་ཆེན་པོ་འགོག་པའི་རིགས་པ་གཅིག་བཤད་པ་རེད། 20་པ་ནང་དུ། ཡང་གཟུགས་ཆུང་ཆུང་དེ་ཚོ་འགོག་པའི་རིགས་པ་གཅིག་བཤད་པ་རེད། གཟུགས་ཆེན་པོ་འགོག་པའི་རིགས་པ་དེ། གང་ལ་ཕྱོགས་ཆ་ཐ་དད་ཡོད། དེ་ནི་གཅིག་ཏུ་མི་རུང་ངོ་ཟེར་དེ་རེད། གང་ལ་ཕྱོགས་ཆ་ཐ་དད་ཡོད་ཟེར། དེ་ནི་གཅིག་ཏུ་མི་རུང་ཟེར་དུས། དེ་ནི་གཟུགས་ཆེན་པོ་དེ་ཚོ་ལ་ཤར་ལྷོ་ནུབ་བྱང་སྟེང་འོག་ཟེར་ནས་ཕྱོགས་དྲུག་ཡོད་པ་ཡིན་དུས། ཨ་ནི་གཟུགས་དེ་གཅིག་ཏུ་ལྡན་གྱི་མ་རེད་ཟེར་ནས་བཀག་པ་རེད། རྒྱུ་མཚན་གཅིག་རེད། ད་འདི་ལ་གོང་དུ་གཟུགས་ཆེན་པོ་དཔེར་བརྗོད། གཟུགས་ཆེན་པོའི་དཔེར་བརྗོད་འདྲ་བོ་དེ་རགས་པ་ཡན་ལག་ཅན་གྱི་རྫས་རེད། ད་གཟུགས་ཆེན་པོ་དེ་ཚོ་གཅིག་ཏུ་ལྡན་གྱི་མི་འདུག་ག་རེ་རེད་ཟེར་ན། ཁོ་ལ་ཕྱོགས་མང་པོ་འདུག་ཟེར་བ་རེད། ཕྱོགས་མང་པོ། ཤར་ལྷོ་ནུབ་བྱང་ཡོད་རེད་བ། དེ་ནི་སྟེང་དང་འོག་ཟེར་ནས། ཨ་ནི་ཕྱོགས་དྲུག་ཏུ། དེ་ནི་ཡིན་དུས་གཟུགས་ཆེན་པོ་དེ་གཅིག་ཏུ་ལྡན་པར་གྲུབ་ཀྱི་མི་འདུག་ཟེར་ནས་བཀག་གི་ཡོད་རེད། དེའི་རིགས་པ་དང་གཅིག་བྱས། དེ་ནས་རྡུལ་ཕྲན། གཟུགས་ཆུང་ཆུང་རྡུལ་ཕྲན་དེ་ཚོ་ཡང་ལྡན་པར་གྲུབ་ཀྱི་མི་འདུག་ཟེར་བ་རེད། ག་རེ་ཟེར་དུས་ག་ལ། དེ་ནས་ཆེན་པོ་བཟོ་ཡའི་ཆེད་དུ་རྡུལ་ཕྲན་མང་པོ་ཚོགས་དགོས་ཀྱི་ཡོད་རེད། ད་རྡུལ་ཕྲན་མང་པོ་ཚོགས་དུས་དབུས་ཀྱི་རྡུལ་ཕྲན་གཅིག་ལ་ཕྱོགས་དྲུག་ནས་རྡུལ་དྲུག་བསྐོར་ཡོང་དུས་སྐབས་ལ། བསྐོར་ཡོང་ཡས་ཀྱི་རྡུལ་ཕྲན་དྲུག་པོ་དེ་སོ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 འི་ས་ཆ་ནས་ཏག་ཏག་ཡོད་བསྡད་པ་ཡིན་ན། དཔེར་ན། ཤར་གྱི་རྡུལ་གྱིས་ད་བསྐོར་དུས་ཤར་ལྷོ་ནུབ་བྱང་སྟེང་འོག་ཟེར་ནས། དེ་ཕྱོགས་དྲུག་ནས་རྡུལ་དྲུག་སྟེང་གི་རྡུལ། འོག་གི་རྡུལ། ཤར་གྱི་རྡུལ། ནུབ་ཀྱི་རྡུལ། བྱང་གི་རྡུལ། ཨ་ནི་ལྷོ་ཡི་རྡུལ་ཟེར་བ་རེད། ད་བསྐོར་མཁན་གྱི་རྡུལ་དྲུག་པོ་དེ་སོ་སོ་སོའི་ས་ཆ་ན། ཤར་ཤར་གྱི་ས་ཆ་ན། ནུབ་ནུབ་ཀྱི་ས་ཆ་ན། བྱང་བྱང་གི་ས་ཆ་ན། ལྷོ་ལྷོ་གི་ས་ཆ་ན། སྟེང་སྟེང་གི་ས། འོག་འོག་གི་ས་ཆ་ན་ཡོད་པ་ཡིན་ན། དེ་ནི་དབུས་ཀྱི་རྡུལ་དེ་ཤར་ལ་ལྟ་བའི་ཆ། ནུབ་ལ་ལྟ་བའི་ཆ། བྱང་ལ་ལྟ་བའི་ཆ། ལྷོ་ལ་ལྟ་བའི་ཆ། སྟེང་ལ་ལྟ་བའི་ཆ། འོག་ལ་ལྟ་བའི་ཆ་ཡོད་དུས། ཨ་ནི་ཆ་མང་པོ་ཆགས་འགྲོ་འདུག་ཟེར་བ་རེད། དེ་ཆ་མང་པོ་ཆགས་ན་དེ་ནི་ཆ་མེད་ད་འཐོར་སོང་བ་རེད། ད་དེ་འདྲའི་རིགས་པ་གཉིས་བཤད་པ་རེད་བ། དེ་བཤད་པར་བྱས་ཙང་གཟུགས་ཆེན་པོ་བཀག་དུས་དྲུག་གིས་ཅིག་ཅར་སྦྱར་བ་ན། ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་ནི་གོ་གཅིག་ན། གོང་བུའམ་རྡུལ་ཕྲན་ཙམ་དུ་འགྱུར་ཟེར་ནས་20་པ་ལ་གསུངས་པ་རེད་བ། ད་འདི་མཚུངས་ཀྱི་རེད། དཔེར་ན་གཟུགས་ཆེན་པོ་འགོག་པར་བྱ་བ་ལ་རིགས་པ། གཟུགས་ཆེན་པོ་གཅིག་གཟུགས་ཆེན་པོ་གཅིག་ཏུ་ལྡན་པར། གཟུགས་ཆེན་པོ་དེ་གཅིག་ཏུ་ལྡན་པར་གྲུབ་པ་འགོག་བྱེད་ལ། གང་ལ་ཕྱོགས་ཆ་ཐ་དད་ཡོད། དེ་ནི་གཅིག་ཏུ་མི་རུང་ངོ་ཟེར། གང་ལ་ཟེར་ན། གཟུགས་ཆེན་པོ་གང་ལ། ཤར་ལྷོ་ནུབ་བྱང་སྟེང་འོག་ཟེར་ན་ཕྱོགས་དྲུག་ཡོད་པ་ཡིན་དུས། ཁྱོད་གཅིག་ཏུ་ལྡན་གྱི་མི་འདུག་ཟེར་ནས་བཀག་གི་ཡོད་རེད། དེའི་རིགས་པ་དང་གཅིག་བྱས། ཨ་ནི་གཟུགས་ཆུང་ཆུང་རྡུལ་ཕྲན་རེད། ད་རྡུལ་ཕྲན་བཀག་དུས་དྲུག་གིས་ཅིག་ཅར་སྦྱར་བ་ན། ཕྲ་རབ་རྡུལ་ཆ་དྲུག་ཏུ་འགྱུར། དྲུག་པོ་དག་ནི་གོ་གཅིག་ན། དྲུག་པོ་དག་ནི་གོང་བུའམ་རྡུལ་ཕྲན་ཙམ་དུ་འགྱུར་ཟེར་དུས། ཨ་ནི་ཆེན་པོ་བཟོ་ཡས་ལ་ཆུང་ཆུང་མང་པོ་ཚོགས་དགོས་རེད། ཆུང་ཆུང་རྡུལ་ཕྲན་མང་པོ་ཚོགས་དགོས་རེད། རྡུལ་ཕྲན་ཚོགས་འགྲོ་དུས་གང་ལ་དེ་ནི། རྡུལ་ཕྲན་གཅིག་གཅིག་ལ་བསྐོར་དགོས་ཀྱི་ཡོད་རེད། དེ་བསྐོར་དུས་དབུས་ཀྱི་རྡུལ་ཕྲན་གཅིག་ལ་ཕྱོགས་དྲུག་གི་རྡུལ་གྱིས་བསྐོར་ཡོང་དུས་ག་ལ། དེ་ནས་བསྐོར་མཁན་དྲུག་པོ་དག་གི་རྡུལ་དེ་དེ་ནས་ག་སོ་རེད། ཕྱོགས་དྲུག་པོ་ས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 ོའི་ས་ཆ་ནས་གནས་ཏེ་ཡོད་ལབ་པ་ཡིན་ན་ནི། ཨ་ནི་དབུས་ཀྱི་རྡུལ་དེ་ཆ་དྲུག་ཆགས་འགྲོ་གི་ཡོད་རེད། ད་དེ་ནས་བསྐོར་མཁན་རྡུལ་དྲུག་པོ་དེ་ས་ཆ་གཅིག་ན་ཡོད་ལབ་པ་ཡིན་ན་ཟེར་བ་རེད། གོ་ས་གཅིག་ན། ད་རྡུལ་དྲུག་ཆར། དེ་ནས་རྡུལ་དྲུག་ཆར་དབུས་ཀྱི་རྡུལ་གྱི་གོ་ས་ན་ཡོད་ལབ་པ་ཡིན་ན་ཟེར་བ་རེད། ཤར་གྱི་རྡུལ། དབུས་ཀྱི་རྡུལ། བསྐོར་མཁན་རྡུལ་དྲུག་དྲུག་ཆར། ཨ་ནི་དབུས་ཀྱི་རྡུལ་དང་གོ་ས་གཅིག་ན་ཡོད་ལབ་པ་ཡིན་ན། གོ་ས་ཟེར་ན་དེ་ནི་བསྡད་ས་རེད། ད་དབུས་ཀྱི་རྡུལ་བསྡད་ས་ད་ག་རང་གི་སྟེང་དུ་ཨ་ནི་ཕྱོགས་དྲུག་གི་རྡུལ་དུ་ཡོད་པ་ཡིན་ན། ཨ་ནི་རྡུལ་ཕྲན་ག་འདྲ་ཚོགས་ན་ཡང་ཆེར་འགྲོ་ཡ་མེད། ཆུང་ཆུང་དབུས་ཀྱི་རྡུལ་གྱི་ཚད་རང་དུ་བསྡད་ཀྱི་རེད་ལབ་དུས། དེ་ནི་རྡུལ་ཕྲན་ཆ་མེད་ཅིག་བཀག་འགྲོ་གི་ཡོད་རེད། ད་འདི་རིགས་པ་རེད་བ། འདི་རིགས་པ་དང་། ཨ་ནི་ སེམས་ཆེན་པོ་སེམས་ཀྱི་རྒྱུན་དང་། སེམས་ཆུང་ཆུང་སེམས་སྐད་ཅིག་ཆ་མེད་ད་ལྟ་བའི་སེམས་སོ། སེམས་ཆེན་པོ་སེམས་ཆེན་པོ་དེ་སེམས་ཀྱི་རྒྱུན་རེད། དེ་ཁོ་སེམས་ཆེན་པོ་ལབ་ན་སེམས་ཀྱི་རྒྱུན་ག་རེ་ཟེར། སེམས་ཀྱི་སྐད་ཅིག་མང་པོ་གི་ཕྲེང་བ་དེ་ལ་སེམས་ཀྱི་རྒྱུན་ཟེར། ད་སེམས་ཀྱི་རྒྱུན་དེ་སེམས་ཆེན་པོ་རེད། སེམས་ཆེན་པོ་སེམས་ཀྱི་རྒྱུན། ཨ་ནི་སེམས་ཆུང་ཆུང་ད་ལྟའི་སེམས་སྐད་ཅིག་ཆ་མེད་དེ་གཉིས། དེ་ནི་འགོག་པའི་རིགས་པ་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། གཟུགས་ཆེན་པོ་འགོག་བྱེད་ཀྱི་རིགས་པ་དེ་ཁ་བསྒྱུར་བཤད་ན། སེམས་ཆེན་པོ་རྒྱུན་གཅིག་ཏུ་སེམས་ཀྱི་རྒྱུན་གཅིག་ཏུ་བདེན་པར་གྲུབ་སྟེ་བཀག་ཐུབ་ཀྱི་འདུག་ཨ་ནི་གཟུགས་ཆུང་ཆུང་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་དེ་ཁ་བསྒྱུར་བཤད་པ་ཡིན་ན། དེ་ནི་སེམས་ཆུང་ཆུང་ད་ལྟའི་སེམས་སྐད་ཅིག་ཆ་མེད་དེ་བཀག་ཐུབ་ཀྱི་འདུག་རིགས་པ་གཅིག་པ་གཅིག་རྐྱང་འགྲོ་གི་འདུག་ཞེས་པའི་རྩོད་པ་སྤང་བ་རེད། སྤོང་བ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནི་རྩ་བ་རེད། སེམས་རྒྱུན་ཡན་ལག་ཅན་དང་མཚུངས་ཟེར། སེམས་རྒྱུན་ཡན་ལག་ཅན་དང་མཚུངས་ཟེར་དུས། དེ་ནས་སེམས་ཟེར་མཁན་ཅིག་བདེན་པར་གྲུབ་ཡོད་པ་ཡིན་ན། ཡང་ན་སེམས་ཀྱི་རྒྱུན་གཅིག་ཏུ་བདེན་པར་གྲུབ་དགོས་རེད། ད་སེམས་ཀྱི་རྒྱུན་གཅིག་ཏུ་བདེན་པར་གྲུབ་ཟེར་ལབ་པ་ཡིན་ན། དེ་བདེན་པར་གྲུབ་སྲིད་ཁག་པོ་རེད། ཡན་ལག་ཅན་དང་མཚུངས་ཟེར་ན། གཟུགས་ཆེན་པོ་ཡན་ལག་ཅན་འགོག་པའི་རིགས་པ་དེ་འདི་ལ་ཏག་ཏག་ཁོ་རང་འགྲོ་གི་འདུག་ཟེར་བ་རེད། དེ་ནས་ད་སེམས་གཅིག་བདེན་པར་གྲུབ་ཡོད་པ་ཡང་ན་ནི་སེམས་སྐད་ཅིག་ཆ་མེད་དུ་བདེན་དགོས་རེད་ཟེར་བ་རེད། སེམས་སྐད་ཅིག་ཆ་མེད་དུ་བདེན་ཟེར་ལབ་ན་དེ་ཡང་ཁག་པོ་རེད། རྡུལ་གྱི་ཆ་ཤས་ཤིག་ནི་རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་དེ་འདི་ལ་ཏག་ཏག་འགྲོ་གི་འདུག་ཟེར་བ་རེད། རྒྱུ་མཚན་དེས་ན་ད་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ཟེར། ད་སེམས་ཡེ་ནས་སོང་ནས་ད་ཆ་མེད་འཐོར་སོང་བ་ཡིན་དུས། སེམས་ཡེ་ནས་སོང་ནས་སྐྱེ་འགག་གནས་གསུམ་གྱི་རང་བཞིན་འདྲ་པོ་རེད་འདུག་པ་རེད། རེད། དེ་ཡིན་དུས་ག་ལ་རེད་འདུག་པ་རེད། ག་རེ་ཟེར་ན། དེ་ནས་ག་ཚོད་རེད། གཅིག་ཏུ་བདེན་པར་གྲུབ་པ་ཡང་། རིགས་པའི་རྩལ་དུ་རྙེད་མ་ཐུབ། དུ་མར་བདེན་པར་གྲུབ་པ་ཡང་། ཆེན་པོ་སེམས་ཆེན་པོ་གཅིག་ཏུ་བདེན་པར་ཡང་རྙེད་མ་ཐུབ། སེམས་ཆུང་ཆུང་ཆ་མེད་དུ་མར་བདེན་པ་ཡང་རིགས་པའི་སྒོ་ནས་རྙེད་མ་ཐུབ་པ་ཡིན་ཞེས་ཟེར་རོ་ཟེར་བ་རེད། ད་དེ་དབུ་མ་པའི་རྩོད་པ་རེད། དེ་རྩ་བ་རེད། ད་འགྲེལ་པ་རེད་བ། འགྲེལ་པ་རྒྱག་ཡོང་དུས་ག་ལ་དེ་ནས་གཉིས་པ་འགྲེལ་པ་ལ་དེ་ནས་གཉིས་ཡོད་རེད། སེམས་རྒྱུན་གཅིག་ཏུ་བདེན་པར་འདོད་པ་ལ་ཡན་ལག་ཅན་དང་མཚུངས་པར་འགྲེལ་བ། གཅིག་བྱས། སྐད་ཅིག་ཆ་མེད་དུ་འདོད་པ་ལ་རྡུལ་ཕྲན་དང་མཚུངས་པར་འགྲེལ་བ་ཟེར་ནས་གཉིས་ཡོད་རེད། ས་བཅད་གཉིས་བྱས། བློ་མཁན་ཆེན་འགྲེལ་པ་དེ་ལ་ལྟ་ནས་ས་བཅད་དེ། དང་པོ་རེད། དང་པོ་རེད། དབུ་མ་པ་རྣམས་ན་རེ་ཟེར། ད་དབུ་མ་པ་དང་འདི་ལབ་ཀྱི་འདུག་ཟེར་བ་རེད། སེམས་ཀྱང་ཟེར་ཀྱང་དེ་གཟུགས་བདེན་པར་མ་གྲུབ་པ་བཞིན་དུ་སེམས་སྐད་ཅིག་ཆ་ད་དེ་ན་ནས་གཟུགས་སྐད་ཅིག་ཆ་མེད། རྡུལ་ཕྲན་ཆ་མེད། རྡུལ་ཕྲན་ཆ་མེད་དེ་རིགས་པས་བཙལ་ཡོང་དུས་གང་ལ་རྙེད་ཀྱི་ཡོད་མ་རེད། དེ་བྱས་ཙང་བདེན་པར་མ་གྲུབ། དེ་ནང་བཞིན་སེམས་སྐད་ཅིག་ཆ་མེད་དེའང་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། ད་གལ་སྲིད་སེམས་དེ་བདེན་པར་གྲུབ་ཡོད་པ་ཡིན་ན་འགྲོ་ས་གཉིས་མ་གཏོགས་ཡོད་མ་རེད། ཡང་ན་ནི་རྒྱུན་གཅིག་ཏུ་བདེན། ཡང་ན་སེམས་དེ་བདེན་པར་གྲུབ་ཡོད་པ་ནི་སེམས་ཀྱི་རྒྱུན་གཅིག་ཏུ་བདེན་པར་གྲུབ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་སེམས་ཀྱི་རྒྱུན་གཅིག་ཏུ་བདེན་པར་གྲུབ་ཟེར་ཁས་ལེན་པ་ཡིན་ན་འདི་དཀའ་ལས་ཁག་པོ་རེད་ཟེར། དམ་བཅའ་དེ་བཟུང་ཁག་པོ་རེད། ག་རེ་ཟེར་ན། ཡན་ལག་ཅན་འགོག་པའི་རིགས་པ་འདོན། ཡན་ལག་ཅན་འགོག་པའི་རིགས་པ། རིགས་པའི་འདོན་པ་ཁ་འདོན་པ་འགྱུར་ཏེ་ཟེར་ན། གཟུགས་ཆེན་པོ་ཡན་ལག་ཅན་འགོག་པའི་རིགས་པ་དེ་ཚོ་རིགས་པ་དབྱིག་གཉེན་གྱི་30་པ་ལ་བཤད་མ་དབྱིག་གཉེན་གྱི་20་པ་ལ་བཤད་པ་དེ་ཁ་སྤོས་བཞག་པ་ཡིན་ན་ཏག་ཏག་ཁོ་རང་དེ་ནས་སེམས་ཆེན་པོ་རྒྱུན་གཅིག་ཏུ་བདེན་པར་གྲུབ་པ་དེ་བཀག་ཐུབ་ཀྱི་འདུག་ཟེར་བ་རེད། འོ་ན་གཟུགས་ཆེན་པོ་དེ་ནས་འགོག་བྱེད་ཀྱི་རིགས་པ་ག་འདྲ་ཅིག་དེ་20་པ་ལ་གསུངས་འདུག་ཟེར་ན། གང་ལ་ཕྱོགས་ཆ་ཐ་དད་ཡོད། དེ་ནི་གཅིག་ཏུ་མི་རུང་ཟེར་ཏེ་བཤད་མི་རུང་ངོ་ཟེར་ཡོད། འདི་ཕར་ཁ་སྤོས་བཤད་པ་ཡིན་ན། གང་ལ་གདུལ་བྱ་ཐ་དད་ཡོད། དེ་ནི་གཅིག་ཏུ་མི་རུང་ཟེར་ན། གང་ལ་ཟེར་ན་སེམས་གང་ལ། གདུལ་བྱ་ཐ་དད་ཟེར་ན། དེ་ནི་སྐྱེ་འགག་གནས་གསུམ་ལྟ་བུ། འདས་མ་འོངས་ད་ལྟ་གསུམ་ཡོད་པ་ཡིན་ན། ད་རྒྱུན་ཡིན་ཚར་དུས། དེ་ནི་འདས་མ་འོངས་དུས་གསུམ་ཡོད་པ་རེད། སེམས་གང་ལ་གདུལ་བྱ་ཐ་དད། འདས་མ་འོངས་ད་ལྟ་གསུམ་གྱི་ཨ་ནི་དུས་ཐ་དད་པའི་ཆ་འདྲ་ཡོད་པ་ཡིན་ན། ཨ་ནི་སེམས་དེ་ནི་རྒྱུན་གཅིག་ཏུ་བདེན་པར་གྲུབ་པ་མི་རུང་ཟེར་བ་རེད། འོ་འདི་ཟེར་དགོས་རེད། ད་སེམས་ཀྱང་རྒྱུན་གཅིག་ཏུ་བདེན་ན། གལ་སྲིད་སེམས་དེ་རྒྱུན་གཅིག་ཏུ་བདེན་པར་གྲུབ་ཟེར་ལབ་པ་ཡིན་ན་ཟེར་དགོས་རེད། ཡན་ལག་ཅན་འགོག་པའི་རིགས་པའི་འདོན་པ་འགྱུར་ཏེ་ཟེར་ན། གཟུགས་ཆེན་པོ་ཡན་ལག་ཅན་འགོག་བྱེད་ཀྱི་རིགས་པ་དབྱིག་གཉེན་གྱི་20་པ་ལ་བཤད་པ་དེ་ཁ་སྤོ་ནས་ཨ་ནི་འདིའི་སྟེང་དུ་རིགས་པ་དེ་བེད་སྤྱོད་བྱས་པ་ཡིན་ན། ཏག་ཏག་ཁོ་རང་ཨ་ནི་སེམས་ཀྱི་རྒྱུན་གཅིག་ཏུ་བདེན་པར་གྲུབ་སྟེ་བཀག་ཐུབ་ཀྱི་འདུག་ཟེར་བ་རེད། འོ་ན་དབྱིག་གཉེན་གྱི་གཟུགས་ཆེན་པོ་རགས་པ་ཡན་ལག་ཅན་རྫས་འགོག་བྱེད་ཀྱི་རིགས་པ་ག་འདྲ་ཡོད་རེད་ཟེར་ན། གང་ལ་ཕྱོགས་ཆ་ཐ་དད་ཡོད། དེ་ནི་གཅིག་ཏུ་མི་རུང་ངོ་ཟེར་བ་རེད། གཟུགས་ཆེན་པོ་གང་ལ་ཕྱོགས་དྲུག་ཡོད་པ་ཡིན་དུས་གཟུགས་ཆེན་པོ་དེ་གཅིག་ཏུ་བདེན་པར་གྲུབ་རུང་གི་མ་རེད་ཟེར་བའི་རིགས་པ་དེ་ཁ་སྤོ་འགྲོ་དུས། ཨ་ནི་གང་ལ་གདུལ་བྱ་གང་ལ་ཕྱོགས་ཆ། ཕྱོགས་དེ་ཕ་ཡི་ད་ཆ་ན་ཕྱོགས་ག་ས་ཕྱོགས་རེད་བ། ཕྱོགས་ཆ་ཐ་དད་ཡོད་གཞན་དང་གཅིག་པ་དུས་དེ་མ་གཏོགས་ཕ་གང་ལ་གདུལ་བྱ་ཐ་དད་ཡོད་ཟེར། གང་ལ་ཕྱོགས་ཆ་ཐ་དད་ཡོད་ཟེར། གང་ལ་ཨ་ནི་སེམས་ཀྱི་རྒྱུན་གང་ལ་གདུལ་བྱ་ཐ་དད་ཟེར། འདས་མ་འོངས་སྐྱེ་འགག་གནས་གསུམ་ལྟ་བུའི་ཆ་ཡོད་པ་ཡིན་ན། དེ་འདྲའི་སེམས་ཀྱི་རྒྱུན་དེ་ནི་བདེན་པའི་གཅིག་ཏུ་མི་རུང་། བདེན་པར་གྲུབ་ཐུབ་ཀྱི་མ་རེད། ཞེས་གསུངས་པ་དེས་ཨ་ནི་སེམས་ཀྱི་རྒྱུན་གཅིག་ཏུ་བདེན་པར་གྲུབ་པ་དེ་ཁེགས་སོ་ཟེར་བ་རེད། དེ་ནི་ད་དེ་རེད། ད་འདི་སེམས་རྒྱུན་ཡན་ལག་ཅན་དང་མཚུངས་ཟེར་ཏེ་བཤད་པ་རེད། འདི་འགྲེལ་པ་རེད། ད་སྐད་ཅིག་རྡུལ་གྱི་ཆ་ཤས་བཞིན་ཟེར་དེ་རེད། སྐད་ཅིག་ཆ་མེད་དུ་བདེན་པ་ཡང་དྲུག་གིས་ཅིག་ཅར་འབྱེད་པའི་རིགས་པས་རྡུལ་ཕྲན་འཇིག་པ་ལྟར་སེམས་ཀྱང་ཞེས་པ་སྟེ་ཟེར་བ། ད་སེམས་ཀྱང་ངེས་ལ་ཀྱང་སེམས་ཀྱང་སྐད་ཅིག་ཆ་མེད་དུ་བདེན་པ་ཡང་ཟེར་ན། ད་སེམས་ཀྱང་ཟེར་ན་སེམས་དེ་བདེན་པར་གྲུབ་ཡོད་ཐག་ཆོད་ཡིན་པ་ཡིན་ན། ཡང་ན་སྐད་ཅིག་ཆ་མེད་དུ་བདེན་པ་ཡང་། ཡང་ན་སྐད་ཅིག་ཆ་མེད་དུ་བདེན་དགོས་རེད་ཟེར་བ་རེད། ད་སྐད་ཅིག་ཏུ་ཆ་མེད་དུ་བདེན་ཟེར་བ་ཡིན་ན། དེ་ནི་དྲུག་གིས་ཅིག་ཅར་འབྱེད་པའི་རིགས་པས་རྡུལ་ཕྲན་འཇིག་པ་ལྟར་ཟེར་དུས། དེ་ནི་དྲུག་གིས་དབྱིག་གཉེན་གྱིས་དྲུག་གིས་ཅིག་ཅར་འབྱེད་པའི་རིགས་པ་དེ་གིས་རྡུལ་ཕྲན་ཆ་མེད་རྩ་བ་རང་ནས་མི་རྙེད་པ་ལྟར་དུ། སེམས་ཡང་དེ་རིགས་པ་དེ་ཁ་སྤོ་ནས་བེད་སྤྱོད་བྱས་པ་ཡིན་ན་སེམས་ཆ་མེད་ཡང་རྙེད་ཀྱི་མ་རེད་ཟེར་བ་རེད། འདི་ག་འདྲ་རེད་ཟེར་དུས། ད་དབུས་ཀྱི་རྡུལ་གཅིག་ལ་ཕྱོགས་དྲུག་ནས་རྡུལ་དྲུག་གིས་དུས་གཅིག་གི་སྟེང་དུ་བསྐོར་ཡོང་དུས་སྐབས་ལ། དེ་ནས་ཕྱོགས་དྲུག་གི་བསྐོར་མཁན་ཕྱོགས་དྲུག་གི་རྡུལ་དྲུག་པོ་དེ་གོ་ས་བསྡད་ས་རང་རང་སྔས་མ་ཡོད་པ་ནང་བཞིན་བསྡད་དེ་ཡོད་པ་ཡིན་ན་ནི། དེ་ནི་དབུས་ཀྱི་རྡུལ་དེ་ལ་ཆ་དྲུག་ཆགས་འགྲོ་གི་རེད། སྟེང་ལ་ལྟ་བའི་ངོས་གཅིག། འོག་ལ་ལྟ་བའི་ངོས་གཅིག། ཤར་ལ་ལྟ་བ། ནུབ་ལ་ལྟ་བ། བྱང་ལ་ལྟ་བ། ཤར་ལ་ལྟ་བ། དེ་ཆ་དྲུག་ཆགས་འགྲོ་གི་རེད། ཨ་ནི་བསྐོར་མཁན་རྡུལ་དྲུག་པོ་དེ་བསྡད་ས་དབུས་ཀྱི་རྡུལ་གྱི་ས་ཆ་ད་ག་རང་ལ་ཡོད་ལབ་པ་ཡིན་ན་ནི། དེ་ནི་རྡུལ་ག་ཚོད་སྤུངས་བཞག་པ་ཡིན་ན་ཡང་ཕྱི་རུ་མ་འགྲོ་བར། དེ་ནི་དབུས་ཀྱི་རྡུལ་ཕྲན་དེ་ནི་ད་ག་རང་གི་ཚད་དུ་གནས་འགྲོ་གི་རེད་ལབ་པ་རེད། ད་དེ་དུས་གང་ལ་དབུས་ཀྱི་རྡུལ་ཕྲན་སྐད་ཅིག་ཆ་མེད་བརླག་སོང་བ་རེད། དཔེ་དེ་ནང་བཞིན་སེམས་ཀྱང་། དཔེ་དེ་ནང་བཞིན་སེམས་ཀྱང་རྙེད་ཀྱི་མ་རེད། སེམས་སྐད་ཅིག་ཆ་མེད་ཀྱང་རྙེད་ཀྱི་མ་རེད་ཟེར་གི་རེད། འདི་རིགས་པ་དེ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ལ་གསུངས་པ་རེད། ཇི་ལྟར་སྐད་ཅིག་མཐའ་ཡོད་ལྟར། ཇི་ལྟར་སྐད་ཅིག་མཐའ་ཡོད་ལྟར། ཐོག་མ་དབུས་ཀྱང་རྟག་པར་ལྡན། སྐད་ཅིག་གསུམ་གྱི་བདག་ཉིད་ཕྱིར། འཇིག་རྟེན་སྐད་ཅིག་ལ་མི་གནས་ཟེར་ཏེ་རིན་ཆེན་ཕྲེང་བས་གསུངས་རེད། ཨ་ནི་ཇི་ལྟར་སྐད་ཅིག་མཐའ་ཡོད་ལྟར་ཟེར་ན། སྐད་ཅིག་མ་གཅིག་ལ་རང་གི་ཆ་ཤས་སུ་གྱུར་པའི་ཕྱི་མཐའ་ཁས་ལེན་དགོས་རེད་ཟེར་བ་རེད། ད་སྐད་ཅིག་མ་གཅིག་ལ་དེ་ནས་ཁོ་ག་རེ་ཟེར་ན་འགག་པའི། སྐད་ཅིག་མ་གཅིག་པོ་ལ་རང་གི་ཆ་ཤས་ཡིན་པའི་འགག་པའི་ཆ་གཅིག་ཁས་ལེན་དགོས་རེད་ཟེར་བ་རེད། ཇི་ལྟར་སྐད་ཅིག་མཐའ་ཡོད་ལྟར། སྐད་ཅིག་མ་ཡིན་ན་ཐ་མ་འགག་དགོས་རེད་ཟེར་བ་རེད། བྱས་ཙང་ཇི་ལྟར་སྐད་ཅིག་མཐའ་ཡོད། ཇི་ལྟར་ན་སྐད་ཅིག་མ་དེ་ལ་རང་གི་ཆ་ཤས་ཡིན་པའི་དེ་ནི་ཕྱི་མཐའ་ཁོ་ངེས་པར་དུ་འགག་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡོད། བྱས་ཙང་དེ་ཡིན་དུས་སྐད་ཅིག་མ་ཡིན་ནས་བཟུང་ནས་ཕྱི་མཐའ་འགག་པའི་ཆ་ཡོད་པ་ལྟར་དུ་ཟེར་བ་རེད། ཐོག་མ་དབུས་ཀྱང་རྟག་པར་གྱིས། དེ་ནི་ཐོག་མ་དེ་ནི་སྐྱེ་བ་བར་དུ་གནས་པ་དེ་ཚོ་ཡང་ཡོད་པར་ཁས་ལེན་དགོས་ཐུག་རེད་ཟེར། ཁས་ལེན་དགོས་ཐུག་ན་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ཟེར། ད་སྐད་ཅིག་མ་ཡིན་ནས་བཟུང་ནས་སྐྱེ་འགག་གནས་གསུམ་དུ་ཆགས་སོང་བ་རེད། དེ་ནི་སྐད་ཅིག་ཡིན་ནས་བཟུང་ནས་སྐྱེ་འགག་གནས་གསུམ་དུ་ཆགས་ན་འཇིག་རྟེན་སྐད་ཅིག་ལ་མི་གནས་ཟེར་ན། དེ་ནི་སྐད་ཅིག་ཆ་མེད་ཟེར་ཏེ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ཞེས་བྱ་བའི་རིགས་པ་དེ་ཚོས་སེམས་སྐད་ཅིག་ཆ་མེད་བདེན་པར་གྲུབ་པ་དེ་ཁེགས་སོ་ཟེར་བ། ད་དེ་འདྲའི་བྱས་ནས་རྩོད་པ་བརྒྱབ་པ་རེད་ཟེར་བ། ད་རྩོད་པ་བརྒྱབ་དུས་དེ་ལན་སྤྲད་དགོས་རེད། རྩོད་པ་དེ་ལན་སྤྲད་དགོས་རེད་བ། ཨ་ནི་དེ་རེད། ད་དེ་རྩོད་པ་རེད་བ། ད་ལྟའི་བར་དུ་རྩོད་པ་རེད། དེ་ནི་རྩོད་པ་ར་རྩོད་པ་དང་རྩ་བ་དང་འགྲེལ་བ་གཉིས་ཡོད་པ་ན་དང་པོ་རྩ་བ་བཤད་འགྲེལ་བ་བཤད་པ་རེད། ད་ལན་བཤད་དགོས་རེད་བ། གཉིས་པ་ལན་ཟེར་དགོས་རེད། ད་ལན་ལ། མཚུངས་པར་འདོད་པ་མི་རིགས་པ་བསྟན་པས་མཚམས་སྦྱར་བ་ཟེར། ད་འོ་གཅིག་པ་གཅིག་རྐྱང་རེད། བོད་པ་ཚོ་ལབ་དགོས་རེད་བ། ད་རྡུལ་ཕྲན་འགོག་པ་དང་སེམས་སྐད་ཅིག་ཆ་མེད། རྡུལ་ཕྲན་ཆ་མེད་འགོག་པ་དང་སེམས་སྐད་ཅིག་ཆ་མེད་འགོག་པ་དེ་ཚོ་ཏག་ཏག་ཁོ་རང་རེད། བདེན་པ་རང་རེད་འདུག་ཨ་ནི་སེམས་སྐད་ཅིག་ཆ་མེད་རྩ་ནས་ཡོད་ས་མ་རེད་ཟེར་ནས་བཤད་པ་དེ་ཚོ་འགྲིག་མི་འདུག་ཟེར་ནས་བཤད་ཀྱི་ཡོད་རེད། བྱས་ཙང་འདི་ལ་ས་བཅད་གཉིས་ཡོང་གི་འདུག་ས་བཅད་གཉིས། ད་གཉིས་པ་ལན་བཤད་པ་ལ་མཚུངས་པར་འདོད་པ་མི་རིགས་པར་བསྟན་པས་མཚམས་སྦྱར་བ། མི་མཚུངས་པའི་རིགས་པ་བརྗོད་པ་དང་གཉིས་ཡིན་ཟེར་བ་རེད། དང་པོ་དེ་ག་རེ། ཨ་ནི་བོད་པ་དེ་ཚོ་ཏག་ཏག་འགྲིག་འདུག་ཟེར་ལབ་དགོས་རེད། རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་དང་། སེམས་སྐད་ཅིག་ཆ་མེད་འགོག་བྱེད་ཀྱི་རིགས་པ་གཉིས་པོ་དེ་ཏག་ཏག་ཕར་ཚུར་བེད་སྤྱོད་བྱེད་ཆོག་ས་རེད། བྱས་ཙང་སེམས་སྐད་ཅིག་ཆ་མེད་ཡོད་ས་མ་རེད་ཟེར་ལབ་གི་འདུག་སྟེ། དེ་འདྲའི་རྩ་རང་ནས་ལབ་རུང་གི་མ་རེད་ཟེར། དེ་ནི་ང་རང་ཚོ་གི་ལན་ངོ་མ་མ་སྤྲད་སྔོན་དུ་དེ་ནས་མཚམས་སྦྱོར་འདྲ་བོ་བྱས་པ་རེད། འདི་མཚམས་སྦྱོར་རེད། བྱས་ཙང་ས་བཅད་དང་པོ་དེ་མཚུངས་པར་འདོད་པ་མི་རིགས་པར་བསྟན་པས་མཚམས་སྦྱར་བ་ཟེར་རེད། ས་བཅད་གཉིས་པ་མི་མཚུངས་པའི་རིགས་པ་བརྗོད་པ་གཉིས་རེད། ད་འདི་རེད་བ། འདི་ལ་ག་རེ། ད་ལན་སྤྲད་དུས་སྐབས་ན་ལན་གཉིས་ཡོད་རེད་བ། དང་པོ་བོད་པ་སྔ་རབས་པ་དེ་ཚོ་ཏག་ཏག་རེད་ཤག་ཟེར་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཏག་ཏག་རེད་ལབ་ཡ་དེ་འགྲིག་ཡོད་མ་རེད་ཟེར་ལབ་པའི་སྒོ་ནས་ཨ་ནི། ལན་མ་བཤད་སྔོན་དུ་སྐད་ཆ་གི་དེ་ནས་མཚམས་སྦྱོར་བཤད་པ་རེད། དེ་བཤད། དེ་ནས་ང་རང་ཚོ་ལན་ངོ་མ་འདྲ་དེ་མི་མཚུངས་པའི་རིགས་པ། འོ་ད་རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་དང་། རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་དེ་སེམས་སྐད་ཅིག་ཆ་མེད་འགོག་སེམས་ཆ་མེད་འགོག་པ་ལ་བེད་སྤྱོད་བྱེད་རུང་གི་མ་རེད་ཟེར་ནས་བཤད་པ་དང་གཉིས་ཡོད་པའི་ནང་ནས་དང་པོ་ནི་ཟེར་བ་རེད། འདི་ལ་བོད་ནང་རྡུལ་དང་ཆ་མེད་གཉིས་འགོག་པ་རིགས་པ་མཚུངས་པས་སྐད་ཅིག་ཆ་ཤས་ཟེར་བ་ནི་མི་མཚུངས་ཏེ་ཟེར་འདི་བར་དུ་རེད། ཨ་ནི་བོད་པ་དང་འདི་ལབ་ཀྱི་འདུག་ད་བོད་ཕྱྭ་པ་ལ་སོགས་པ་རྣམས་ཀྱིས་གསུངས་ན་རྡུལ་ཕྲན་ཆ་མེད་འགོག་བྱེད་རིགས་པ་དེ་སེམས་ཆ་མེད་འགོག་པ་ལ་སྦྱར་བཞག་པ་ཡིན་ན་ཏག་ཏག་ཁོ་རང་རིགས་པ་དེ་འགྲོ་གི་འདུག་བྱས་ཙང་ད་སེམས་སྐད་ཅིག་ཆ་མེད་མ་རེད། སེམས་ཡིན་ནས་བཟུང་ནས་སེམས་ཀྱི་སྐད་ཅིག་ཡིན་ནས་བཟུང་ནས་སྐྱེ་འགག་གནས་གསུམ་དང་ལྡན་པ་ཡིན་ཅེས་ཟེར་གྱི་འདུག་ཟེར་བ་རེད། ལབ་ཀྱི་འདུག་སྟེ། རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་དེ་སེམས་སྐད་ཅིག་ཆ་མེད་འགོག་བྱེད་ལ་འགྲོ་གི་མ་རེད་ཟེར་ནས་མཚམས་སྦྱར་བ་རེད། ད་འདི་ལ་བོད་ནང་རྡུལ་དང་སྐད་ཅིག་གཉིས་འགོག་པའི་རིགས་པ་མཚུངས་པས་སྐད་ཅིག་ཆ་ཤས་ཅིག་ཡིན་ནོ་ཟེར་བ་ནི་མི་མཚུངས་ཟེར་གྱི་འདུག་འདི་བར་དུ་མཚམས་གཅིག་རེད། བོད་པ་དེ་ཚོ་ཟེར་གྱི་འདུག་ཟེར་བ་རེད། རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་དང་། སེམས་སྐད་ཅིག་ཆ་མེད་འགོག་བྱེད་འགོག་པ་གཉིས་པོ་དེ། ཕར་ཚུར་སྦྱར་བཞག་པ་ཡིན་ན། རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་ད་ག་རང་གིས་སེམས་སྐད་ཅིག་ཆ་མེད་བཀག་ཐུབ་ཀྱི་འདུག་བཀག་ཐུབ་པ་ཡིན་དུས་སྐད་ཅིག་ཆ་ཤས་ཅིག་ཡིན་ནོ། ད་སེམས་སྐད་ཅིག་ཆ་མེད་མ་རེད། སེམས་ཡིན་ནས་བཟུང་ནས་སྐད་ཅིག་གི་ཆ་ཤས་ཡོད་རེད། སེམས་ཡིན་ནས་བཟུང་ན་སྐྱེ་འགག་གནས་གསུམ་དང་ལྡན་པ་ཡིན་ཟེར། ཡིན་ཞེས་ཟེར་བ་ནི་མི་མཚུངས་ཟེར་དུས། རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་དེ། དེ་ནས་སེམས་སྐད་ཅིག་ཆ་མེད་འགོག་པ་ལ་སྦྱར་རུང་གི་མ་རེད། འདི་མཚུངས་ཀྱི་མ་རེད་ཞེས་པ་རེད། དེ་འདི་བཤད་བྱས་ད་མདོར་ན་ཡང་བསྐྱར་ཞུས་ན་བོད་པ་འདི་ལ་བོད་རྣམས་རྡུལ་དང་སྐད་ཅིག་ཆ་མེད་འགོག་པའི་རིགས་པ་མཚུངས་པས་སྐད་ཅིག་ཆ་ཤས་ཤིག་ཡིན་ནོ་ཟེར་བ་མི་མཚུངས་ཟེར་བ། ཡིན་ནོ་ཟེར་བ་ཟེར་བོད་པ་ཚོའི་སྐད་ཆ་རེད། མི་མཚུངས་ཟེར་ང་རང་ཚོའི་སྐད་ཆ་རེད། འདི་གཉིས་ཤེས་པའི་ཐོག་ནས་ལན། དེ་ནི་ང་ནམ་རྒྱུན་ང་ཚོ་མཚམས་སྦྱོར་ཡོང་གི་ར་སྐད་ཆ་མ་ཤེས་ཨ་ལས་ཉོན་ཨ་ཟེར་འཇུག་གི་ར། དེ་ནི་ད་ཨ་ལས་ཉོན་ཨ་ཟེར་ནི་སྐད་ཆ་མ་ཤེས་ཁུལ་ལ་མཚམས་སྦྱོར་བྱས་པ་རེད། དེ་ནི་སྐད་ཆ་ངོ་མ་དེ་ཤེས་པ་རེད་བ། ད་དེའི་བཟོ་ཅིག་རེད། ད་འདྲ་དེ་མཚམས་སྦྱོར་བྱས་པ་རེད་བ། ཨ་ནི་བོད་པ་ཁྱེད་རང་ཚོ་ལབ་ཕྱོགས་དེ་ཏག་ཏག་ད་རང་བསྡད་ཀྱི་ཡོད་མ་རེད། ཁོ་གཉིས་ཁྱེད་རང་ཚོ་ལབ་པ་དེ་ད་ག་མ་རེད། དངོས་གནས་ག་རེ་ཟེར་ན་དངོས་གནས་བྱས་ན་ཁོ་གཉིས་རྩ་ནས་མཚུངས་ཀྱི་ཡོད་མ་རེད་ཟེར་ཤེས་དགོས་རེད། བྱས་ཙང་བོད་པ་ཚོས་ག་རེ། རྡུལ་ཕྲན་ཆ་མེད་འགོག་པའི་རིགས་པ། དེ་ནི་དབྱིག་གཉེན་གྱི་20་པ་ལ་གསུངས་པ་དེ་ཟེར་བ་རེད། སེམས་སྐད་ཅིག་ཆ་མེད་འགོག་པ་ལ་ཏག་ཏག་ཁོ་རང་འགྲོ་གི་འདུག་ཟེར། འགྲོ་གི་ཡོད་པ་ཡིན་དུས། ད་སེམས་སྐད་ཅིག་ཆ་མེད་ལབ་རུང་གི་མ་རེད། སེམས་ཡིན་ནས་བཟུང་ན་སྐྱེ་འགག་གནས་གསུམ་དང་ལྡན་པ་ཡིན་ཞེས་ཟེར་གྱི་འདུག་སྟེ། མི་མཚུངས། ད་དེ་འགྲིག་ཡོད་མ་རེད། རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་དེ་སེམས་སྐད་ཅིག་ཆ་མེད་འགོག་པ་ལ་འགྲོ་དགོས་ར་འགྲོ་གི་མ་རེད། ཨེ་ནི་རིགས་པ་དེ་མཚུངས་ཀྱི་མ་རེད་ཟེར་མཚམས་བཅད་པ་རེད། ད་ནི་ང་རང་ཚོ་ལན་ངོ་མ་དེ་རེད། དེ་ནས་ལན་ངོ་མ་བཤད་དུས། དེ་རེད་ག་སོ་རེད། ལན་འདི་བཤད་དུས་དེ་ནས་ལན་བཤད་ཡོང་དུས་ག་ལ་ད་དེ་རེད་བ། གཉིས་པ་ང་རང་ཚོ་ལན་རེད། གཉིས་པ་ས་བཅད་གཉིས་པ་དེ་མི་མཚུངས་པའི་རིགས་པ་བརྗོད་པ་ལ་ཟེར། ད་ང་ཚོ་མི་མཚུངས་པའི་རིགས་པ་བརྗོད་པ། སེམས་རྡུལ་ཕྲན་ཆ་མེད་འགོག་བྱེད་རིགས་པ་དང་སེམས་ཀྱི་མི་མཚུངས་པའི་རིགས་པ་བརྗོད་པ། རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་དེ་སེམས་སྐད་ཅིག་ཆ་མེད་འགོག་པ་ལ་འགྲོ་གི་མ་རེད་ཟེར་བའི་རིགས་པ་ཕར་བརྗོད་ཀྱི་ཡོད་རེད། དེ་རིགས་པ་བརྗོད་དགོས་རེད་ཟེར་བ་རེད། དེ་ལ་ས་བཅད་གཉིས། རིགས་པ་དངོས་དང་། དེ་ལས་འཕྲོས། དེ་ལ་ས་བཅད་གསུམ་ཡོད་རེད། རིགས་པ་དངོས། དེ་ལས་འཕྲོས་པའི་རིགས་པ་གཞན་བཤད་པ། དེ་དག་ལ་རྩོད་པ་སྤོང་བའི་སྒོ་ནས་སྐབས་ཀྱི་གནས་ཚུལ་ངོ་མ་ངོས་བཟུང་བ་ས་བཅད་གསུམ་ཡོད་རེད། ད་མི་མཚུངས་པའི་རིགས་པ་བརྗོད་པ་ཟེར་དུས་ང་རང་ཟེར་དུས་རྡུལ་ཕྲན་མི་མཚུངས་པའི་རིགས་པ་བརྗོད་པ་ཟེར་ན། རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་དེ་སེམས་སྐད་ཅིག་ཆ་མེད་འགོག་པའི་དོན་དུ་འགྲོ་གི་མ་རེད། མི་འགྲོ་བའི་རིགས་པ་བརྗོད་པ་ལ་ཨ་ནི་རིགས་པ་དངོས་བཤད་པ་ས་བཅད་དང་པོ། དེ་ལས་འཕྲོས་པའི་རིགས་པ་གཞན་བཤད་པ་ས་བཅད་གཉིས་པ། དེ་དག་ལ་རྩོད་པ་སྤང་བའི་སྒོ་ནས་གནས་ཚུལ་ངོ་མ་དེ་ངོས་བཟུང་བ་ས་བཅད་གསུམ་ཡོད་པའི་ནང་དང་པོ་རེད། དང་པོ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། སྐད་ཅིག་གསུམ་གྱི་བདག་ཉིད་ཕྱིར། སྐད་ཅིག་གཅིག་པ་མི་སྲིད་འགྱུར། སྐད་ཅིག་གཅིག་པ་མི་སྲིད་ན། གསུམ་གྱི་བདག་ཉིད་ཡིན་པ་ཉམས་ཟེར་བ་རེད། ད་འདི་ལ་སྦྱར་འགྲོ་དུས་གང་ལ་དེ་ནས་སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར་དང་པོ་ལ་བཤད། ཚིག་རྐང་གཉིས་པ་དེ། སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ཟེར་ན་གཉིས་པ་ལ་བཤད། དེ་ནས་དེའི་མཇུག་ལ་དེ་ནས་སྐད་ཅིག་གསུམ་གྱི་བདག་ཉིད་ཡིན་པ་ཉམས་ཟེར་བ་རེད། སྐད་ཅིག་གཅིག་པ་མི་སྲིད་ན་ཟེར་ལབ་པ་རེད། དེ་འགྲོ་དགོས་རེད་བ། ད་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ཟེར་དུས། སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར་ན། ད་སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར་ན་ཆོས་ཅན་དང་ཐལ་བ་རེད། དེ་ནས་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ཟེར་ན་རྟགས་རེད། འདོད་ལབ་པ་ཡིན་ན་གསུམ་གྱི་བདག་ཉིད་ཡིན་པ་ཉམས། དེ་རྒྱུ་མཚན་དེ་སྐད་ཅིག་གཅིག་པ་མི་སྲིད་ན་ཟེར་བཤད་པ་རེད། མདོར་ན་དེ་ནི་སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར་དང་པོར་བཤད། སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་གཉིས་པ་ལ་བཤད། གསུམ་གྱི་བདག་ཉིད་ཡིན་པ་ཉམས་བཞི་པ་ལ་བཤད། གསུམ་པ་ལ་བཤད། སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར་བཞི་པ་ལ་བཤད་ནས། ད་སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར་ན་སྐད་ཅིག་གཅིག་པ་ཟེར་ཏེ་ཆོས་ཅན་མི་སྲིད་འགྱུར་ཟེར་ན་ཐལ་བ་རེད། ཨ་ནི་འོ་ན་ད་དེ་འདྲ་ཡིན་ན་ད་གལ་སྲིད་མཚུངས་ཐག་ཆོད་ཡིན་པ་ཡིན་ན་ཟེར་བ་རེད། རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་དེ་དང་། ཨ་ནི་སེམས་སྐད་ཅིག་ཆ་མེད་འགོག་པའི་རིགས་པ་དེ་མཚུངས་ཐག་ཆོད་ཡིན་པ་ཡིན་ན། ཨ་ནི་ཁྱོད་རང་ཐལ་འགྱུར་དེ་ཉན་ཨ་ཟེར་བ། ཐལ་འགྱུར་དེ་བོད་པ་དེ་བཏང་གི་ཡོད་མ་རེད། དབུ་མ་པའི་སྟེང་དུ་བཏང་གི་ཡོད་རེད། ད་རེས་དེ་བོད་པ་དེ་ཚོ་ཕར་བཞག་ཤེས་པ་རེད། ད་ད་རེས་རྟགས་གསལ་བཏང་ས་དབུ་མ་པའི་སྟེང་དུ་བཏང་གི་ཡོད་རེད། ག་རེ་ཟེར། དབུ་མ་པ་གིས་དེ་ནས་ཇི་ལྟར་སྐད་ཅིག་མཐའ་ཡོད་ཀྱང་། ཐོག་མ་དབུས་ཀྱང་རྟག་པར་ཡོད། སྐད་ཅིག་གསུམ་གྱི་བདག་ཉིད་ཅན། འཇིག་རྟེན་སྐད་ཅིག་ལ་མི་གནས་ཟེར་དུས། དེ་ནས་དེ་དམ་བཅའ་དེ་རེད་བ། ད་འདི་དུས་རྟགས་གསལ་བཏང་བ་རེད། སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར། སྐད་ཅིག་གཅིག་པ་ཟེར་ན་ཆོས་ཅན་མི་སྲིད་འགྱུར་ཟེར་བ། འོ་ན་སེམས་སྐད་ཅིག་གཅིག་པ་ཟེར་མཁན་གྱི་ཆོས་ཅན་རྩ་བ་རང་ནས་མི་སྲིད་པར་གྱུར་པར་ཐལ་ཟེར་བ་རེད། ཁྱོད་རང་གིས་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར། ཁྱེད་རང་གི་སེམས་ཡིན་ནས་སོང་ན་སྐྱེ་འགག་གནས་གསུམ་དང་ལྡན་པ་ཡིན་ཟེར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ཟེར་བ། ད་འདོད་ཟེར་བ་ཡིན་ན་ཟེར་བ་རེད། སྐད་ཅིག་གཅིག་པ་མི་སྲིད་འགྱུར་འདོད་ཟེར་བ་ཡིན་ན། འོ་ན་དེ་ནས་གསུམ་གྱི་བདག་ཉིད་ཡིན་པ་ཉམས་ཏེ། འོ་ན་སེམས་ཡིན་ནས་སོང་ན་སྐྱེ་འགག་གནས་གསུམ་དང་བཅས་པ་ཡིན་ཟེར་བ་དང་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སྐད་ཅིག་གཅིག་པ་མི་སྲིད་པའི་ཕྱིར། དང་པོ་རྩོམ་གཞི། སེམས་སྐད་ཅིག་མ་གཅིག་ཟེར་ཁོ་རང་རྩ་བ་རང་ནས་སྐད་ཅིག་མ་གཅིག་པ་ཁོ་རང་རྩ་བ་ནས་མི་སྲིད་པའི་ཕྱིར་ཟེར་བ་རེད། དཔེར་ན། དེ་རེད་བ། དཔེར་ན་རིན་པོ་ཆེ་གཅིག་མེད་ན་རིན་པོ་ཆེའི་ཕུང་པོ་སྐོར་ཡོང་གི་ཡོད་མ་རེད། ཟེར་ནས་ག་རེ་ཟེར་ན་སེམས་སྐད་ཅིག་མ་གཅིག་ཁོ་རང་། སེམས་སྐད་ཅིག་མ་གཅིག་ཟེར་སྐོར་རྩ་ནས་མི་འགྲིག་ན་སྐད་ཅིག་མ་གསུམ་གྱི་བདག་ཉིད་ཟེར་དེ་རྩ་ནས་ཡོང་གི་མ་རེད་ཟེར་བ་རེད། ད་འདི་རེད་བ། དེ་ཡིན་དུས་ག་ན། དེ་ནི་དང་པོ་དེ་སྐད་ཅིག་གཅིག་པ་མི་སྲིད་འགྱུར་ཟེར། ད་དབུ་མ་པ་གིས་སེམས་ཡིན་ནས་བཟུང་ནས་སྐད་ཅིག་གསུམ་གྱི་བདག་ཉིད་ཡིན་ཟེར། སྐྱེ་འགག་གནས་གསུམ། སྐད་ཅིག་གསུམ་གྱི་བདག་ཉིད་སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་ཟེར་བ་རེད། ད་ཡིན་དུས་ང་ཚོ་རྟགས་གསལ་བཏང་དུས་སྐད་ཅིག་གཅིག་པ་ཟེར། འོ་ན་སེམས་སྐད་ཅིག་གཅིག་པ་དེ་ཆོས་ཅན། སེམས་སྐད་ཅིག་གཅིག་ཟེར་བ་གཅིག་ཆོས་ཅན། ད་མི་སྲིད། རྩ་བ་ནས་མི་སྲིད་པར་གྱུར་པར་ཐལ་ཟེར་བ་རེད། སྐད་ཅིག་གསུམ་གྱི་བདག་ཉིད་ཅན། སེམས་ཡིན་ནས་བཟུང་ནས་སྐྱེ་འགག་གནས་གསུམ་དང་། སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ཟེར་བ་ཡིན་ན། དེ་ནི་འདོད་ཟེར་བ་ཡིན་ན་ཧ་ཅང་ཐལ་བ་གསུམ་གྱི་བདག་ཉིད་ཡིན་པས་ཀྱང་། འོ་ན་ དེ་ནས་སྐྱེ་འགག་གནས་གསུམ་གྱི་རང་བཞིན་ཟེར་བ་དེའང་མི་འཐད་པར་ཐལ་ཟེར་བ་རེད། སྐད་ཅིག་གཅིག་པ་མི་སྲིད་པའི་ཕྱིར། དང་པོར་སེམས་སྐད་ཅིག་གཅིག་ཁོ་རང་རྩ་ནས་མི་སྲིད་པའི་ཕྱིར་ཟེར་བ་རེད། དཔེར་ན། དེ་ནས་རིན་པོ་ཆེ་གཅིག་མེད་ན་རིན་པོ་ཆེ་ཕུང་པོ་མེད་པ་བཞིན་ནོ་ཟེར་ཐལ་འགྱུར་བཏང་བ་རེད། འོ་འདི་གི་རྩ་བ་བཤད། ད་གཉིས་པ་འགྲེལ་པ་བཤད་པ་རེད་བ། འགྲེལ་པ་བཤད་པ་ནི་ཟེར་བ་རེད། འགྲེལ་པ་ནི། སྐད་ཅིག་མ་གཅིག་མི་སྲིད་དེ། མཚམས་གཅིག་བཅད། གསུམ་གྱི་བདག་ཉིད་ཡིན་པའི་ཕྱིར་མཚམས་གཅིག་བཅད། འདོད་ན་མཚམས་གཅིག་བཅད། དེ་ནས་གསུམ་མི་སྲིད་པར་ཐལ་ཏེ་མཚམས་གཅིག་རྩོམ་གཞི་གཅིག་མེད་པའི་ཕྱིར་མཚམས་གཅིག་བཅད་རེད། ད་མདོར་ན། སྐད་ཅིག་མ་གཅིག་མི་སྲིད་དེ་ཐལ་བ་རེད། སྐད་ཅིག་མ་གཅིག་མི་སྲིད་དེ། སྐད་ཅིག་མ་གཅིག་ཁོ་རང་དཔེར་ན། སྐྱེ་བ་ལྟ་བུ། གནས་པ་ལྟ་བུ། འགག་པ་ལྟ་བུ་དེ་འདྲའི་གཅིག་མི་སྲིད་པར་ཐལ་ཟེར་བ་རེད། ད་སྐྱེ་བ། སྐྱེ་བའི་སྐད་ཅིག་མ་གཅིག་ལྟ་བུ། འགག་པའི་སྐད་ཅིག་མ་གཅིག་ལྟ་བུ། གནས་པའི་སྐད་ཅིག་མ་གཅིག་ལྟ་བུ་ཟེར་བ་རེད། དེ་འདྲའི་སྐད་ཅིག་མ་གཅིག་ཡིན་མཁན་གྱི་རྩ་ནས་མི་སྲིད་པར་ཐལ། གསུམ་གྱི་བདག་ཉིད་ཡིན་པའི་ཕྱིར་ཟེར་ན། སྐད་ཅིག་མ་ཡིན་ནས་བཟུང་ནས་སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་ཏེ། འདོད་ན་སྐད་ཅིག་མ་གཅིག་མི་སྲིད་པར་ཐལ་ཟེར་ན། འདོད་དོ་ཟེར་བ་ཡིན་ན། དེ་ནས་དེ་རེད། འདོད་དོ་ཟེར་བ་ཡིན་ན། གསུམ་མི་སྲིད་པར་ཐལ་ཏེ། འོ་ན་དེ་ནི་སེམས་ཡིན་ནས་བཟུང་སྐྱེ་འགག་གནས་གསུམ་གྱི་རང་བཞིན་ཟེར་བ་དེའང་མི་འཐད་པ། དེའང་རྩ་བ་ནས་མི་འཐད་པར་ཐལ། རྩོམ་པའི་གཅིག་མི་སྲིད་པའི་ཕྱིར། དང་པོ་ཁོ་རང་སེམས་སྐད་ཅིག་མ་གཅིག་ཁོ་རང་། སེམས་སྐད་ཅིག་མ་གཅིག་ཁོ་རང་རྩོམ་གཞི་སེམས་གཅིག་ཁོ་རང་རྩ་ནས་མི་སྲིད་པའི་ཕྱིར། དཔེར་ན་རིན་པོ་ཆེ་གཅིག་མེད་ན་རིན་པོ་ཆེའི་ཕུང་པོ་མེད་པ་བཞིན་ནོ་ཟེར་བ་རེད། འོ་འདི་བཤད་པ་རེད། འདི་གི་ལན་བཤད་པ་རེད་བ། ད་འདི་ལན་འཕྲོས་ཡོང་འདུག་ག་ལ། ལན་འཕྲོས་ཡོང་འདུག་ག་ལ། དེ་ནི་ཁོས་ཚུར་ལན་སྤྲད་པ་རེད། ཁོས་ཚུར་ལ་ལན་སྤྲད་དགོས་རེད། འོ་ན་རྡུལ་ཕྲན་ཡང་གཅིག་ཡིན་པ། ད་གཅིག་པ་གཅིག་རྐྱང་རེད། འོ་ན། དེ་ནས་རྡུལ་ཕྲན་ཡང་གཅིག་ཡིན། འོ་ན་རྡུལ་ཕྲན་ཡང་གཅིག་ཡིན་ན་དྲུག་ཡིན་པ་འགལ། དྲུག་ཡིན་ན་གཅིག་ཡིན་པར་འགལ་བར་མཚུངས་སོ་ཟེར་ཁོས་ལབ་དགོས་རེད། ད་འོ་ན་ཧ་གོ་སོང་ཟེར། ཁྱེད་རང་གིས་དེ་ནས་ག་སོ་རེད། སེམས་སྐད་ཅིག་མ་གཅིག་ཡོང་སྲིད་ས་མ་རེད། ད་སེམས་སྐད་ཅིག་མ་གཅིག་ཟེར་དེ་ཡང་ན། སྐྱེས་པ་ལྟ་བུའི་སེམས་སྐད་ཅིག་མ་གཅིག་ཡང་ན་འགགས་པ་ལྟ་བུའི་སེམས་སྐད་ཅིག་མ་གཅིག་ཡང་ན་གནས་པ་ལྟ་བུའི་སེམས་སྐད་ཅིག་མ་གཅིག་འདི་ནི་མི་སྲིད་པར་ཐལ་ཟེར། སྐད་ཅིག་མ་ཡིན་ནས་བཟུང་ནས་སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་པའི་ཕྱིར་ཟེར་བ་རེད། ད་དེ་ནས་འདོད་ཟེར་ན། ད་ཁྱེད་རང་གིས་ཁས་ལེན་པའི་སེམས་སྐྱེ་འགག་གནས་གསུམ་རང་བཞིན་ཟེར་བ་ཁོ་རང་ཡང་མི་འགྲིག་པར་ཐལ། དང་པོ། སྐྱེས་པ་ཡིན་པའི་སྐད་ཅིག་མ་གཅིག་མི་སྲིད། ཡང་ན་གནས་པ་ཡིན་པའི་སྐད་ཅིག་མ་གཅིག་མི་སྲིད། ཡང་ན་འགག་པ་ཡིན་པའི་སྐད་ཅིག་མ་གཅིག་མི་སྲིད་པའི་ཕྱིར་ཟེར་བརྟག་རྒྱུ། ད་འདི་ལ་ཁོས་ལན་དུ་དེ་ཧ་གོ་སོང་། འོ་ན་རྡུལ་ཕྲན་ཡང་གཅིག་ན་དྲུག་ཡིན་པ་འགལ་ཟེར། འོ་ན་རྡུལ་ཕྲན་ཡང་སྐད་ཅིག་འོ་ན་རྡུལ་ཕྲན་ཡང་སྐད་ཅིག་ཆ་མེད་གཅིག་ཡིན་ན་ཆ་དྲུག་ཡོང་མི་སྲིད་ཟེར་བ་རེད། འོ་ན་རྡུལ་ཕྲན་ཡང་གཅིག་ཡིན་ན་དྲུག་ཡིན་པ་འགལ་ཟེར། འོ་ན་རྡུལ་ཕྲན་ཡང་དེ་ནས་ཆ་མེད་གཅིག་ཡིན་ན་ཆ་དྲུག་ཡོང་མི་སྲིད། དྲུག་ཡིན་ན་གཅིག་ཡིན་པར་འགལ་བར་མཚུངས། འགལ་བར་ཟེར་ན། ཨ་ནི་ཆ་དྲུག་ཡིན་ན་ཆ་མེད་གཅིག་ཡོང་མི་སྲིད་པ་དེ་ཟེར། མི་སྲིད་པ་དེ། སེམས་སྐད་ཅིག་ཆ་མེད་གཅིག་ཡིན་ན་སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་པ་ཡོང་མི་སྲིད། སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་ན་སེམས་སྐད་ཅིག་ཆ་མེད་གཅིག་ཡོང་མི་སྲིད་ཟེར་བ་དེ་དང་མཚུངས་སོ་ཟེར་བ་རེད། ད་འདི་ལ་རྡུལ་ཕྲན་ལ་དཔེར་རྡུལ་ཕྲན་དང་དེ་ནས་རྡུལ་ཕྲན་དང་གཅིག་པ་གཅིག་རྐྱང་རེད་ཟེར་བ། རྡུལ་ཕྲན་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་སྐད་ཆ་འདི་ཁོས་ཟེར་བ་རེད། འདི་སྐད་ཆ་འདི་རྡུལ་ཕྲན་སྐད་ཆ་དང་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ཟེར་བ་རེད། རྡུལ་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ག་རེ་ཟེར་ན་ཁྱེད་རང་ལབ་ཡིན་པ་ཟེར། སེམས་སྐད་ཅིག་ཆ་མེད་གཅིག་ཡིན་ན་སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་པ་མི་སྲིད། སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་ན་སེམས་སྐད་ཅིག་ཆ་མེད་གཅིག་ཡིན་པ་མི་སྲིད་ཟེར་སྐད་ཆ་བཤད་ཡིན་པ་ཟེར་བ་རེད། དེ་བཤད་དེ་རྡུལ་ཕྲན་ལ་དེ་འདྲ་རང་འགྲོ་གི་རེད་ཟེར་བ་རེད། འོ་ན་རྡུལ་ཕྲན་ཡང་ཆ་མེད་གཅིག་ཡིན་ན་ཆ་དྲུག་ཡོང་མི་སྲིད། ཆ་དྲུག་ཡོད་པ་ཡིན་ན་ཆ་མེད་གཅིག་ཡིན་པ་ཡང་ཡོང་མི་སྲིད། གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་ཡིན་ན་ཟེར་བ་རེད། ད་དེ་དུས་ག་ལ་དེ་ནི་དེ་ཡིན་དུས་ག་ལ་དེ་ནི་ག་སོ་རེད། རྡུལ་ཕྲན་དེ་འདྲའི་རིགས་པས་བཙལ་ན་རྡུལ་ཕྲན་རྩ་ནས་མི་རྙེད་པ་བཞིན་དུ་དེ་ནི་སེམས་ཡང་མི་རྙེད་པར་འགྱུར་རོ་ཟེར་བཅུག་ན་ཟེར་བ་རེད། ད་འདི་ལ་འདིར་འོ་ན་རྡུལ་ཕྲན་ཡང་གཅིག་ཡིན་ན་དྲུག་ཡིན་པ་འགལ། འོ་ན་ཟེར་ཧ་གོ་སོང་ཟེར། འོ་ན་ཧ་གོ་ཡ་དེ་འདི་རེད། དེ་ཧ་གོ་ཡ་འོ་ན་ན་འོ་ན་ན་བླུག་ཡ་ག་བླུག་རེད། དེ་ནས་སེམས་སྐད་ཅིག་ཆ་མེད་གཅིག་ཡིན་ན་སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་པ་ཡོང་མི་སྲིད། དེ་ཡང་ལབ་དགོས་པ་ལབ་པ་ཧ་གོ་སོང་ཟེར་བ་རེད། སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་ན་སྐད་ཅིག་ཆ་མེད་གཅིག་ཡིན་པ་ཡོང་མི་སྲིད་ཟེར། དེ་ཡང་ཧ་གོ་སོང་ཟེར། དེ་ཧ་གོ་དུས་སྐབས་ལ་དེ་ནས་ཧ་གོ་དུས་སྐབས་ལ་དེ་ནས་རིགས་པ་འདིའི་རྐྱེན་ནས་སེམས་སྐད་ཅིག་ཆ་མེད་ད། དབུ་མ་པ་ལ་མི་ཐུབ། ཟེར་ག་ཚོད་དེ། སེམས་སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་པ་དེ་དབུ་མ་པ་ལ་མི་ཐུབ་ཟེར་ལབ་པ་དེ་ཚོ་ཚང་མ་ཧ་གོ་སོང་། ད་ནི་གཅིག་པ་གཅིག་རྐྱང་རེད། རྡུལ་ཕྲན་ཡང་སྐད་ཅིག་ཆ་མེད་གཅིག་ཡིན་ན་ཆ་དྲུག་ཡིན་པ་ཡོང་མི་སྲིད། རྡུལ་ཕྲན་དེ་ཆ་དྲུག་ཡིན་པ་ཡིན་ན་ནི་ཆ་མེད་གཅིག་ཡིན་པར་འགལ། དེ་ཡོང་མི་སྲིད་པར་མཚུངས། མཚུངས་ན་ཨ་ནི་རྡུལ་ཕྲན་དེ་ནི་མི་རྙེད་པར་ལྟར་དུ་སེམས། དེ་ནས་སྐད་ཅིག་ཆ་མེད་དེའང་མི་རྙེད་པར་མཚུངས་སོ་ཟེར་ན་ཟེར་བ་རེད། དེ་ནི་མཚུངས་ཀྱི་མ་རེད་ཟེར་བ་རེད། ཁོ་བོ་ཡང་དེ་འདོད་པས། ཁོ་བོ་ཡང་དེ་འདོད་པས་རྡུལ་ཕྲན་འཇིག་པ་ཡིན་ནོ། ཁོ་བོ་ཡང་དེ་འདོད་དེ་འཇིག་པས། ཁོ་བོ་ཡང་དེ་འདོད། ཁོ་བོ་ཡང་རྡུལ་ཕྲན་ཆ་མེད་འགོག་པ་རིགས་ཉིད་འདོད་པས་ཟེར་བ་རེད། ཁོ་བོ་ཡང་དེ་འདོད་པས་ཟེར་ན། དེ་ནས་ཚད་མ་སྨྲ་བ་སེམས་ཙམ་པ། ད་སེམས་ཙམ་པ་ང་ཡང་རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་ད་ག་རང་འདོད་ཀྱི་ཡོད་ཟེར་བ། དེ་ཡིན་དུས་ག་ལ། རིགས་པས་བརྟག་དཔྱད་བྱས་པ་ཡིན་ན། དེ་ནི་རྡུལ་ཕྲན་འཇིག་ཟེར། རྡུལ་ཕྲན་རྩ་ནས་རྙེད་ཀྱི་མ་རེད་ཟེར། རྡུལ་ཕྲན་རྩ་ནས་རྙེད་ཀྱི་མ་རེད་ཟེར་བ་རེད། ད་ཁོ་བོ་ཡང་དེ་འདོད་རྡུལ་ཕྲན་འཇིག་པ་ཡིན་ནོ། སེམས་ཙམ་པ་ང་ཚོ་ཡང་རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་ད་ལྟ་ཁྱེད་རང་ལབ་ཡ་ད་ག་རང་ཁས་ལེན་གྱི་ཡོད་ཟེར། དེ་ཡིན་དུས་སྐབས་ལ་རྡུལ་ཕྲན་འཇིག་པ། དེ་ནི་རིགས་པས་རྩད་གཅོད་བཏང་པ་ཡིན་ན་དེ་ནི་རྡུལ་ཕྲན་རྙེད་ཀྱི་མ་རེད་ཟེར་བ་རེད། དེ་ལྟ་བུ་ད་འདི་ནི་ཁོས་ལན་སྤྲད་པ་རེད། ད་འདི་དེ་རེད། འདི་དེ་རེད་བ། ད་འདི་ལ་ཁོས་ལན་སྤྲད། འདི་འདྲ་བྱུང་རེད་བ། ད་འདི་ལ་དེ་ནི་ས་བཅད་གཉིས་པ་གཞི་ནས་གླེང་དགོས། ད་གིན་དེ་ལས་འཕྲོས་པ་རིགས་པ་གཞན་བཤད་པ་ཟེར་བ་རེད། ད་དེ་ནི་གཉིས་པ་དེ་ལས་འཕྲོས་པའི་རིགས་པ་གཞན་བཤད་པ་ལ་ཟེར་བ་རེད། དེ་ནས། འོ་དེ་རེད་ད། འོ་ན་ཁོ་བོ་ཡང་དེ་འདོད་པས་རྡུལ་ཕྲན་འཇིག་པ་ཡིན་ནོ་ཟེར་དུས། ཁོ་བོ་ཡང་དེ་འདོད་པས་རྡུལ་ཕྲན་འཇིག་པ་ཡིན་ནོ་ཟེར་ན། ང་ཚོ་ཡང་རྡུལ་ཕྲན་ཆ་མེད་འགོག་བྱེད་ཀྱི་རིགས་པ་ད་ལྟ་ཁྱེད་རང་རང་གི་བེད་སྤྱོད་ད་ག་རང་འདོད་ཀྱི་ཡོད། དེ་ཡིན་དུས་གང་ལ་དེ་ནས་རིགས་པས་བཙལ་ན་རྡུལ་ཕྲན་ཆ་མེད་འཇིག་འགྲོ་གི་རེད་ཟེར་བ་རེད། དེ་རིགས་པ་ད་ག་རང་ཁས་ལེན་གྱི་ཡོད་ཟེར་བ་རེད། ད་འདི་བར་དུ་དེ་ནས་མི་མཚུངས་པའི་རིགས་པ་དངོས་ཟེར་ཏེ་བཤད་པ་རེད། མི་མཚུངས་པའི་རིགས་པ་དངོས་ཟེར་ཏེ། ད་ང་ཚོ་ཁོ་གིས་ཟེར་དུས་གང་ལ་རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་དང་། དེ་ནས་གཅིག་བྱས། དེ་ནས་རྡུལ་ཕྲན་རགས་གཟུགས་ཆེན་པོ་འགོག་པའི་རིགས་པ་དང་། དེ་ནས་སེམས་རྡུལ་ཕྲན་ཆ་མེད་འགོག་པའི་རིགས་པ་དེ་ཚོ་སེམས་ཆེན་པོ་རྒྱུན་དང་སེམས་ཆུང་ཆུང་སྐད་ཅིག་ཆ་མེད་འགོག་པ་ལ་ཏག་ཏག་ཁོ་རང་འགྲོ་གི་འདུག་ཟེར་བའི་རྩོད་པ་བརྒྱབ་དུས། དེ་ནི་ང་ཚོ་གི་རྩ་རང་ནས་འདྲ་གི་མ་རེད་ཟེར་བའི་རིགས་པ་དངོས་དེ་བཤད་པ་རེད། ད་ས་བཅད་གཉིས་པ་དེ་ནི་ས་བཅད་གཉིས་པ་འདི་རེད་བ། དེ་ནི་དེ་ལས་འཕྲོས་པའི་རིགས་པ་གཞན་ཡང་། དེ་ལས་འཕྲོས་པའི་རིགས་པ་གཞན་བཤད་པ་ཟེར་དེ་རེད། འོ་ན་སྐད་ཅིག་ཀྱང་འཇིག་གོ་ཟེར་ན། སྐད་ཅིག་འཇིག་གོ་ཟེར་ན། འོ་ན་དེ་ནས་ད་ལྟ་རྡུལ་ཕྲན་ལྟར་ཁོ་བོ་ཡང་དེ་འདོད་པས་རྡུལ་ཕྲན་འཇིག་གོ་ཟེར་ལབ་རེད་བ། ད་འདི་རེད། དེ་ནས་རྡུལ་ཕྲན་ཆ་མེད་རྙེད་ཀྱི་མ་རེད་ཟེར་ལབ་རེད་བ། ད་དེ་ནས་རིགས་པ་གཞན་བཤད་པ་རེད། ད་སེམས་དང་མ་འདྲ་བ། ད་འདི་བར་དུ་རྡུལ་ཕྲན་འཇིག་སྟངས་སྐོར་བཤད་པ་རེད། ད་སེམས་དང་རྡུལ་ཕྲན་དང་སེམས་གཉིས་འདྲ་གི་མ་རེད་ཟེར། ད་རིགས་པ་གཞན་དག་བཤད་པ་རེད། འོ་ན་སྐད་ཅིག་ཀྱང་འཇིག་གོ་ཟེར། འོ་ན་དེ་ནས་སེམས་སྐད་ཅིག་ཆ་མེད་ཀྱང་མི་སྲིད་པར་འགྱུར་རོ་ཟེར་བ་རེད། དཔེར་ན་ག་རེ་ཟེར་རེད། གསུམ་ཡིན་ན་གཅིག་ཡིན་མི་སྲིད། གཅིག་ཡིན་ན་གསུམ་ཡིན་མི་སྲིད་ལབ་དུས། དཔེར་ན་རྡུལ་ཕྲན་གཅིག་ཡིན་ན་དྲུག་ཡིན་པར་མི་སྲིད། དྲུག་ཡིན་ན་གཅིག་ཡིན་པར་མི་སྲིད་དུས། རྡུལ་ཕྲན་འཇིག་པ་ལྟར་དུ། སེམས་ཡིན་ན་སེམས་གཅིག་ཡིན་ན་ནི་གསུམ་ཡིན་མི་སྲིད། གསུམ་ཡིན་ན་ནི་དེ་ནི་གཅིག་ཡིན་མི་སྲིད་པ་ཡིན་དུས། སེམས་སྐད་ཅིག་ཆ་མེད་ཀྱང་རིགས་པས་བཙལ་དུ་ཡང་མི་རྙེད་པར་རྒྱུ་མཚན་གཅིག་པ་གཅིག་རྐྱང་ཆགས་འགྲོ་བ་མ་ཡིན་ནམ་ཟེར་ན་ཟེར་བ་རེད། འཇིག་ཟེར་དེ་རིགས་པས་རྙེད་ཀྱི་མེད་པའི་དོན་དག་རེད། ད་རིགས་པས་དཔེར་ན་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་གིས་རྩད་གཅོད་བཏང་ཡོང་དུས་གང་ལ། དེ་ནི་རྡུལ་ཕྲན་ཆ་མེད་རྙེད་ཀྱི་ཡོད་མ་རེད། དེ་ལ་རྡུལ་ཕྲན་འཇིག་ཟེར་བ་རེད་མ་གཏོགས། ཡང་ཐོ་བ་གིས་བུམ་པ་གཞུས་ནས་གཏོར་བ་འདྲ་བོ་མ་རེད། ཁོ་མ་རྙེད། རིགས་པ་དེ་རྙེད་ཀྱི་ཡོད་མ་རེད་བ། རྩད་གཅོད་བཏང་ནས་རྙེད་ཀྱི་ཡོད་མ་རེད། དཔེར་ན་རྐུ་མ་རེད་ལབ་ར། རྐུ་མ་ཡིན་མིན་རྒྱུ་མཚན་ཐོག་ནས་རྩད་གཅོད་བཏང་ཡོང་དུས་གང་ལ་རྐུ་མ་ཡིན་པར་རྙེད་ཀྱི་ཡོད་མ་རེད། འོ་དེ་འདྲ་བར་རྐུ་མ་ཡིན་པར་མ་རྙེད་པ་རེད། དེ་ནང་བཞིན་འདི་ག་ལ་རིགས་པས་བཙལ་དུས་རྡུལ་ཕྲན་འཇིག་ཟེར་ཏེ་རྡུལ་ཕྲན་རྙེད་ཀྱི་ཡོད་མ་རེད་ཟེར་བ་རེད། འོ་ན། འོ་ན། འོ་ན་ཟེར། འོ་ན་ཟེར་དུས་ག་རེ། འོ་ན། འོ་ན་དེ་ག་རེ། དེ་ནི་རྡུལ་ཕྲན་གཅིག་ཡིན་ན་དྲུག་ཡིན་མི་སྲིད། དྲུག་ཡིན་ན་གཅིག་ཡིན་མི་སྲིད་དུས་རྡུལ་ཕྲན་མི་རྙེད་པ་དེ་ཧ་གོ་སོང་། དེ་ནང་བཞིན་སྐད་ཅིག་ཀྱང་འཇིག་གོ་དང་། དེ་ནི་ག་རེ་ཟེར་རེད། སེམས་ཡང་ སྐྱེ་འཇིག་གནས་གསུམ་གྱི་རང་བཞིན་ཡིན་ན་ནི་གཅིག་ཡིན་མི་སྲིད། གཅིག་ཡིན་ན་ནི་སྐྱེ་འཇིག་གནས་གསུམ་གྱི་རང་བཞིན་མི་སྲིད་དུས་སེམས་ཀྱང་ཨ་ནི་རིགས་པས་བཙལ་ན་སྐད་ཅིག་ཆ་མེད་དེ་མི་རྙེད་པ་གཅིག་པ་གཅིག་རྐྱང་མ་རེད་པས་ཟེར་ན། ད་དེའི་ལན་ཤེས་དགོས་རེད་བ། དེའི་ལན། ད་དེ་འདྲ་གི་མ་རེད་ཟེར། དུས་གསུམ་ཅིག་ཅར་སྐྱེས་ན་བདེན་པ་ཞིག་ན་དེ་འདྲ་གི་མ་རེད་ཟེར། དུས་གསུམ་ཅིག་ཅར་སྐྱེས་ན་བདེན་པ་ཞིག་ན་ཟེར་ན། དེ་རེད་བ། དུས་གསུམ་ཅིག་ཅར་སྐྱེས་ན་བདེན་པ་ཞིག་ན་ཟེར་དུས། སྐྱེ་འགག་གནས་གསུམ་དུས་མཉམ་དུ་ཡོད་པ་ཡིན་ན། དེ་ནས་སེམས་སྐད་ཅིག་ཆ་མེད་ཡོང་མི་སྲིད་པ་ཁྱེད་རང་ལབ་པ་ནང་བཞིན་བདེན་པ་བདེན་རྐྱང་རེད་ཟེར། དུས་གསུམ་ཅིག་ཅར་དུ། དུས་གསུམ་ཅིག་ཅར་དུ་སྐྱེས་པ་ན་བདེན་པ་ཞིག་ན་ཟེར་ན། སྐྱེ་འགག་གནས་གསུམ་དུས་མཉམ་དུ་ཡོད་པ་ཡིན་ན་སེམས་སྐད་ཅིག་ཆ་མེད་ཡོང་མི་སྲིད་པ་ཁྱེད་རང་གིས་ལབ་པ་དེ་བདེན་པ་བདེན་རྐྱང་ཡིན་ན་ཡང་ཟེར་བ། ཁོ་བོ་ཅག་ཅིག་ཅར་མི་སྐྱེ་བའི་སྐྱོན་ག་ལ་ཡོད་དེ། ང་ཚོ་སེམས་ཙམ་པའི་ལུགས་ལ་དུས་གསུམ་ཡང་ན་སྐྱེ་འགག་གནས་གསུམ་ཅིག་ཅར་དུ་སྐྱེ་བར་ཁས་མི་ལེན་པ་ཡིན་དུས། སེམས་སྐད་ཅིག་ཆ་མེད་དེ་ནི་མི་སྲིད་པའི་སྐྱོན་རྩ་ནས་ཡོད་མ་རེད་ཟེར་བ་རེད། ད་དེ་ནས་ད་དུང་མུ་མཐུད་ནས་བཤད་དགོས་ར། དེ་ཡང་རྡུལ་ཕྲན་དང་སེམས་སྐད་ཅིག་ཆ་མེད་གཉིས། དེ་ནས་ཆ་མེད་ཡིན་པ། དེ་ཡང་རྡུལ་དང་སེམས་སྐད་ཅིག་ཆ་མེད་ཡིན་པ་ནམ་ཡང་མཚུངས་ཀྱི་མ་རེད། ད་དུང་མི་མཚུངས་པའི་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། དེ་བཤད་པ་ལ་རྩ་བ་འགྲེལ་པ་གཉིས། ད་དུང་མུ་མཐུད་རིགས་པ་གཞན་དག་ཤེས་པ་རེད། དེ་ནས་རྡུལ་ཕྲན་འགོག་བྱེད་ཀྱི་རིགས་པ་དང་སེམས་སྐད་ཅིག་ཆ་མེད་འགོག་བྱེད་ཀྱི་རིགས་པ་དེ་ཚོ་གཅིག་པ་གཅིག་རྐྱང་མ་ཡིན་པའི་རྒྱུ་མཚན་གསར་བ་གཞན་དག་ཡང་ཤེས་དགོས་རེད། དེ་ལ་རྩ་བ་འགྲེལ་པ་གཉིས་ལས་རྩ་བ། རགས་པ་ཅིག་ཅར་བཀོད་པས་ན། དབུགས་ཀྱི་རྡུལ་ཕྲན་ཆ་གཅིག་རུ། དུས་གསུམ་ཅིག་ཅར་མེད་ད་ལྟའི་སྐད་ཅིག་ཆ་མེད་ཡིན་ཟེར་བ་རེད། དེ་རགས་པ་ཅིག་ཅར་བཀོད་པས་ན་ཟེར་དེ་རེད། དེ་བཤད་ཡོང་དུས་གང་ལ་དེ་རེད། དེ། རགས་པ་ཅིག་ཅར་བཀོད་པ་ན་དབུགས་ཀྱི་རྡུལ་ཕྲན་ཆ་བཅས་གྱུར་ཟེར་ཏེ། ད་འདིར་རགས་པ་ཅིག་ཅར་བཀོད་པ་ན་དང་པོར་བཤད། དབུགས་ཀྱི་རྡུལ་ཕྲན་ཆ་གཉིས་པར་བཤད། ཨ་ནི་དུས་གསུམ་ཅིག་ཅར་མི་སྐྱེ་བས་ཟེར་ན་གསུམ་པ་ལ་བཤད། ད་ལྟའི་སྐད་ཅིག་ཆ་མེད་ཟེར་བཞི་པ་ལ་བཤད་འགྲོ། ཁོ་རང་ཡོད་པ་ནང་བཞིན་བྱས་ནས། དེ་ནི་ད། དབུས་ཀྱི་རྡུལ་གཅིག་ལ་ཕྱོགས་དྲུག་གི་རྡུལ་གྱིས་ཅིག་ཅར་དུ་མ་བསྐོར་ན། རགས་པ་ཆེན་པོ་བཟོ་ཐུབ་ཀྱི་ཡོད་མ་རེད། དཔེར་ན་རྡུལ་ཕྲན་མང་པོ་ཚོགས་པ་ལ་བརྟེན་ནས་གཟུགས་ཆེན་པོ་བཟོ་གི་ཡོད་རེད་བ། དེ་འདྲ་ཡིན་དུས་དབུས་ཀྱི་རྡུལ་གཅིག་ལ་ཕྱོགས་དྲུག་གི་རྡུལ་གྱིས་ཅིག་ཅར་དུ་མ་བསྐོར་ན་རགས་པ་ཆེན་པོ་བཟོ་མི་ཐུབ། རྩོམ་མི་ཐུབ་ཟེར་བ་རེད། རགས་པ་ཅིག་ཅར་བཀོད་པས་ན་ཟེར་ཏེ་དབུས་ཀྱི་རྡུལ་ལ་ཕྱོགས་དྲུག་གི་རྡུལ་གྱིས་ཅིག་ཅར་དུ་བསྐོར་བའི་སྐབས་སུ་དེ་ནི་དབུས་ཀྱི་རྡུལ་དེ་ཆ་བཅས་གྱུར་ཟེར། དེ་ནི་དབུས་ཀྱི་རྡུལ་ཕྲན་དེ་ཆ་དྲུག་གི་རང་བཞིན་འདྲ་བོ་ཆགས་འགྲོ་གི་རེད་ཟེར་བ། ཤར་ལྷོ་ནུབ་བྱང་སྟེང་འོག་ལྟ་བའི་ཆ་དྲུག་ཆགས་འགྲོ་གི་རེད་ཟེར་བ། ཤར་གྱི་ངོས་ཡོད་རེད་བ། ཤར་གྱི་ངོས་ལྷོ་ཡི་ངོས་ཆགས་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས་གང་ལ་རྡུལ་ཕྲན་དེ་ནི་དུས་མཉམ་དུ་ཅིག་ཅར་དུ་བསྐོར་ཡས་ཡོད་རེད། དེ་ནི་ཆ་བཅས་ཆགས་འགྲོ། རྡུལ་ཕྲན་རགས་པ་ཆེན་པོ་བཟོ་ཡས་ལ་རྡུལ་ཕྲན་མང་པོ་ཚོགས་དགོས་རེད། དུས་མཉམ་དུ་ཚོགས་དགོས་རེད། རྡུལ་ཕྲན་མང་པོ་ཚོགས་སོང་ན་དེ་ནི་དབུས་ཀྱི་རྡུལ་ཕྲན་དེ་ཆ་བཅས་ཆ་ཡོད་མཁན་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། དེ་ཡིན་དུས་གང་ལ་རྡུལ་ཕྲན་ཆ་མེད་སྲིད་ཀྱི་མ་རེད་ཟེར་བ་རེད། དུས་གསུམ་ཅིག་ཅར་མི་སྐྱེ་བས་ཟེར་ན་ཡིན་ན་ཡང་། སྐྱེ་འགག་གནས་གསུམ་དུས་མཉམ་དུ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས་གང་ལ་ད་ལྟའི་སྐད་ཅིག་ཆ་མེད་ཟེར། ད་ལྟའི་སེམས་སྐད་ཅིག་ཆ་མེད་དེ། དེ་ནི་ད་ལྟའི་སེམས་སྐད་ཅིག་མ་དེ་འདས་མ་འོངས་པའི་ཆ་མེད་པ་ཆ་མེད་རེད་ཟེར་བ་རེད། འོ་དེ་དང་མཚུངས་ཀྱི་མ་རེད་ཟེར་བ། རྡུལ་ཕྲན་དང་མཚུངས་ཀྱི་མ་རེད། རྡུལ་ཕྲན་ཆ་རྡུལ་ཕྲན་ཆ་བཅས་བཟོ་བ་ལ་རྡུལ་ཕྲན་དུས་མཉམ་དུ། སེམས་དེ་ཆ་དང་བཅས་པ་བཟོ་དགོས་ན་འདས་མ་འོངས་གཉིས་དེ་ད་ལྟའི་སེམས་དང་དུས་མཉམ་དུ་དགོས་ཀྱི་རེད། ད་ལྟའི་སེམས་དང་དུས་མཉམ་དུ་མེད་པ་ཡིན་དུས་ཨ་ནི་ཆ་བཅས་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། འདི་རྩ་བ་བཤད། ད་གཉིས་པ་འགྲེལ་པ་བཤད་པ་ལ་ཟེར་བ་རེད། དེ་ནས་འགྲེལ་པ་བཤད་ཀྱི་འདུག་ད་ལྟ་གཉིས། རྡུལ་ཕྲན་དུས་གཅིག་ཏུ་མ་བསྐོར། ད་གཅིག་པ་གཅིག་རྐྱང་རེད། ད་དེ་ནས་ད་གིན་བཤད་པའི་རྡུལ་ཕྲན་དུས་གཅིག་ཏུ་མ་བསྐོར་ན་མཚམས་གཅིག་བྱས། རགས་པ་མི་རྩོམ་པའི་མཚམས་གཅིག་བྱས། བསྐོར་བ་ན་ཟེར་ནས་མཚམས་གཅིག་བྱས། དབུས་ཀྱི་རྡུལ་ཕྲན་ཆ་བཅས་གྱུར་ཟེར་བ། བསྐོར་བ་ན་ཟེར་ཚིག་དེ་རགས་པ་ཅིག་ཅར་བསྐོར་བ་ན་ཟེར་བའི་དོན་དག་རེད། དབུས་ཀྱི་རྡུལ་ཕྲན་ཆ་བཅས་གྱུར་ཟེར། དབུས་ཀྱི་རྡུལ་ཕྲན་ཆ་བཅས་སུ་གྱུར་རོ་ཟེར་འགྲེལ་པ་རེད། ད་བྱས་དུས་རྡུལ་ཕྲན་དུས་གཅིག་ཏུ་མ་བསྐོར་ན་ཟེར་ཏེ། མཚམས་གཅིག་བྱས་འགྲེལ་པ་གཅིག་གིས་རགས་པ་མི་རྩོམ་པའི་མཚམས་གཅིག་བསྐོར་བ་ན་ཟེར་མཚམས་གཅིག་དབུས་ཀྱི་ཆ་བཅས་གྱུར་རོ་ཟེར་བ་རེད། ཚིག་རྐང་གཉིས་འགྲེལ་པ་རེད། ད་ཡིན་དུས་དེ་འདིར་བ་ག་སོ་རེད། དེ་ནས་ དབུས་ཀྱི་རྡུལ་ཕྲན་གཅིག་ལ་ཤར་ལ་སོགས་པའི་ཕྱོགས་དྲུག་གི་རྡུལ་དྲུག་གི་དུས་ཅིག་ཅར་དུ་མ་འགོར་བ་ཡིན་ན་ཟེར་བ་རེད། དེ་ནས་ད་དེ་ནས་རྡུལ་ཕྲན་དུས་གཅིག་ཏུ་མ་འགོར་ན་ཟེར་དང་པོ་དེ་རེད་བ། རྡུལ་ཕྲན་དུས་གཅིག་ཏུ་མ་འགོར་ན་སྟེ། དབུས་ཀྱི་རྡུལ་ལ་ཤར་ལྷོ་ནུབ་བྱང་སྟེང་འོག་རྡུལ་དྲུག་གི་དུས་ཅིག་ཅར་དུ་མ་འགོར་ན་རགས་པ་རྩོམ་མི་ཐུབ། ཨ་ནི་གཟུགས་ཆེན་པོ་ཅོག་ཙེ་ལྟ་བུ་དེ་བཟོ་ཐུབ་ཡས་སྐོར་ཡོད་མ་རེད་ཟེར་བ་རེད། བསྐོར་བ་ན་ཟེར་ན་ད་དབུས་ཀྱི་རྡུལ་གཅིག་ལ་ཤར་ལྷོ་ནུབ་བྱང་སྟེང་འོག་རྡུལ་དྲུག་གི་དུས་ཅིག་ཅར་དུ་བསྐོར་བ་ན། དབུས་ཀྱི་རྡུལ་ཆ་ཆེ་ཚུལ་དེ་དབུས་ཀྱི་རྡུལ་ཕྲན་དེ་ཆ་དྲུག་ཡོད་མཁན་ཆགས་སོང་བ་རེད་ཟེར། ཁོ་ག་རེ་ཟེར་ན་ཤར་གྱི་ངོས་གཅིག་ནུབ་ཀྱི་ངོས་གཅིག་བྱང་གི་ངོས་གཅིག་ལྷོ་ཡི་ངོས་གཅིག་ཨ་ནི་སྟེང་འོག་གི་ངོས་གཅིག་ཆ་དྲུག་ཆགས་འགྲོ་གི་འདུག་ཟེར་བ་རེད། ཆ་དྲུག་ཆགས་ཡོད། ད་ཡིན་རྡུལ་ཕྲན་ཆ་མེད་ཡོང་སྲིད་ཀྱི་ཡོད་མ་རེད། ག་རེ་ཟེར་ན། ཆེན་པོ་བཟོ་བ་ལ་ཆེན་པོ་བཟོ་བ་ལ་དེ་ནས་ཆུང་ཆུང་མ་འཛོམས་ན་ནི་འགྲིག་ཐབས་མེད་པ་རེད། ཆུང་ཆུང་འཛོམས་ན་ནི་ཆུང་ཆུང་འཛོམས་ན་ནི་དེ་ནས་ཁོ་ཆུང་ཆུང་འཛོམས་མང་པོ་འཛོམས་ཀྱི་ཡོད་ན་ནི་དེ་ནས་ཆ་བཅས་མ་འགྲོ་རང་འགྲོ་རེད་ཟེར་བ་རེད། བྱས་ཙང་དེ་རྡུལ་ཕྲན་ཆ་མེད་འགོག་པ་ལ་རྡུལ་ཕྲན་དུས་གཅིག་ཏུ་འཛོམས་ཡས་ཡོད་རེད་ཟེར་བ་རེད། ད་སེམས་དང་འདྲ་གི་མ་རེད། དུས་གསུམ་ཅིག་ཅར་སྐྱེས་ན་ཟེར་ད། དེ་ནས་དེ་ཡིན་དུས་གང་ལ་རྡུལ་ཕྲན་དང་སེམས་སྐད་ཅིག་མ་གཉིས་པོ་དེ་རྩ་ནས་མི་མཐུན་ཟེར་བ་རེད། དུས་གསུམ་ཅིག་ཅར་སྐྱེས་ན་ཟེར་ན་སྐྱེ་འགག་གནས་གསུམ་དུས་མཉམ་དུ་ཡོད་པ་ཡིན་ན་ཟེར་བ་རེད། ཡང་ན་དུས་གསུམ་ཅིག་ཅར་འདས་མ་འོངས་ད་ལྟ་གསུམ་དུས་གཅིག་གི་སྟེང་དུ་ཡོད་པ་ཡིན་ན་ཟེར་བ་རེད། དུས་གསུམ་ཅིག་ཅར་སྐྱེས་ན་འདས་མ་འོངས་ད་ལྟ་གསུམ་དུས་གཅིག་གི་སྟེང་དུ་ཡོད་པ་ཡིན་ན། དེ་ནས་འདས་མ་འོངས་གཉིས་ད་ལྟར་བ་དག་པས་ཟེར་ན་འདས་པ་དང་མ་འོངས་གཉིས་ཀ་ད་ལྟ་བ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་ལ་འགྲོ་སྟངས་འདྲ་པོ་འདུག་སེ་འགྲོ་དགོས་ས་རེད། དང་པོ་དེ་དུས་གསུམ་ཅིག་ཅར་སྐྱེས་ན་ཟེར་དང་པོར་བཤད། འདས་མ་འོངས་གཉིས་ད་ལྟར་བ་དག་གཉིས་པ་ལ་བཤད། དེ་ནས་འགག་པ་དང་མ་སྐྱེས་པ་དངོས་པོར་མེད་པའི་ཕྱིར་ཟེར་ན་དེ་ནས་གསུམ་པ་ལ་བཤད། དེ་ནས་དེའི་རྗེས་ལ་དེ་ནས་སྐད་ཅིག་ལ་ཆ་ཤས་མེད་པའི་དགོངས་པ་དེ་ཡིན་ནོ་ཟེར་ན་བཤད། དེའི་མཇུག་ལ་ད་ལྟར་སྐྱེས་པའི་སྐད་ཅིག་ལས་གཉིས་ལས་དངོས་པོ་གཞན་མི་སྲིད་པས་ཟེར་བཤད་ནས། ད་ཡིན་དུས་དུས་གསུམ་ཅིག་ཅར་སྐྱེས་ན་འདས་མ་འོངས་ད་ལྟ་གསུམ་དུས་མཉམ་དུ་ཡོད་པ་ཡིན་ན། འདས་མ་འོངས་གཉིས་ཀྱང་ད་ལྟར་བ་དག་པས་དེ་འདས་མ་འོངས་གཉིས་ཀ་ད་ལྟ་བ་ཆགས་འགྲོ་གི་རེད་ཟེར། ད་ལྟ་བ་ཆགས་འགྲོ་གི་རེད། ད་ལྟ་བ་ཡིན་ན་ཡང་ཟེར་རེད། འགག་པ་དང་མ་སྐྱེས་པའི་དངོས་པོར་མེད་པའི་ཕྱིར། ཡིན་ན་ཡང་འདས་མ་འོངས་གཉིས་དངོས་མེད་ཡིན་ཙང་། འདས་མ་འོངས་གཉིས་པོ་དེ་དག་ད་ལྟའི་སྐབས་སུ་སྐྱེས་པ་ནམ་ཡང་སྲིད་ཀྱི་མ་རེད་ཟེར་བ། དེ་ཡིན་དུས་སྐད་ཅིག་ལ་ཆ་ཤས་མེད་པའི་དགོངས་པ་དེ་ཡིན་ནོ་སྟེ། རྒྱུ་མཚན་དེ་འདྲ་ཡིན་ཙང་ད་ལྟའི་སེམས་སྐད་ཅིག་ཆ་མེད་ཡིན་པ་དེ་འབད་མེད་དུ་གྲུབ་པ་རེད་ཟེར་བ་རེད། འབད་མེད་དུ་གྲུབ་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟར་སྐྱེས་པའི་སྐད་ཅིག་ཉིད་ལས་དངོས་པོ་གཞན་མི་སྲིད་དོ་ཟེར་ན། ད་ལྟར་སྐྱེས་པའི་སྐད་ཅིག་མ་ལས་གཞན་པའི་དངོས་པོ་ཅིག་རྩ་བ་རང་ན་ཡོད་མ་རེད་ཟེར་བ་རེད། ད་འདི་ཡིན་དུས་ཡང་བསྐྱར་ཞུས་ན་དུས་གསུམ་ཅིག་ཅར་སྐྱེས་ན་ཟེར། ད་འདས་མ་འོངས་ད་ལྟ་གསུམ་དུས་མཉམ་དུ་ཡོད་པ་ཡིན་ན། འདས་མ་འོངས་གཉིས་ཀྱང་ད་ལྟར་རེད་ཟེར་ན། དེ་ནི་འདས་མ་འོངས་གཉིས་ད་ལྟ་བ་ཆགས་འགྲོ་གི་རེད་ཟེར་བ་རེད། ཡིན་ན་ཡང་། དེ་ནི་འགག་པ་དང་མ་སྐྱེས་དངོས་པོར་མེད་པའི་ཕྱིར། ཡིན་ན་འདས་མ་འོངས་གཉིས་ནི་དངོས་མེད་ཡིན་ཙང་། ད་ལྟའི་དུས་སུ་སྐྱེ་ཐུབ་པའི་སྐོར་ཡོད་མ་རེད། དེ་སྐྱེ་ཐུབ་པའི་མེད་པ་ཡིན་ཙང་། སྐད་ཅིག་ལ་ཆ་ཤས་དགོངས་པ་དེ་ནི་ཟེར་ན། ད་ལྟའི་སེམས་དེ་སྐད་ཅིག་ཆ་མེད་ཡིན་པར་འབད་མེད་དུ་གྲུབ་པ་རེད། འབད་མེད་དུ་གྲུབ་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟར་སྐྱེས་པའི་སྐད་ཅིག་ཉིད་ལས་དངོས་པོ་གཞན་མི་སྲིད་ཟེར་ན། ད་ལྟར་སྐྱེས་པའི་སྐད་ཅིག་མ་ལས་གཞན་པའི་དངོས་པོ་ཅིག་ཁོ་ལ་ཡོད་མ་རེད་ཟེར་གྱི་རེད། འོ་འདི་ཤེས་སོང་རེད། དེ་ནས་འདི་བ་ལ་ད་སྐད་ཆ་འདི་མ་འགྱུར་བོ་འགྲོ། འོ་ན་རྡུལ་ཕྲན་འཇིག་པའི་ཚེ་ཆ་ཤས་སུ་འཇིག་གམ་ཆ་མེད་དུ་འཇིག་ཟེར་བའི་དོན་དག་གཅིག་རེད། འོ་ན་རྡུལ་ཕྲན་དེ་རིགས་པས་བརྟགས་ནས་མི་རྙེད་པ་དེ། རྡུལ་ཕྲན་ཆ་བཅས་མི་རྙེད་པ་ལ་ཟེར་གྱི་ཡོད་དམ། རྡུལ་ཕྲན་ཆ་མེད་མི་རྙེད་པ་ལ་ཟེར་གྱི་ཡོད་ཟེར་བ་དེ་དོན་དག་འདི་རེད། འོ་ན་རྡུལ་ཕྲན་འཇིག་པའི་ཚེ་ཆ་བཅས་སུ་འཇིག་གམ་ཆ་མེད་དུ་འཇིག་ཟེར་བ་རེད། འོ་ན་དེ་ནས་ད་འདིར་ག་སོ་རེད། རིགས་པའི་རྡུལ་ཕྲན། རིགས་པས་བཙལ་ན་རྡུལ་ཕྲན་རྙེད་ཀྱི་མ་རེད་ཟེར། མི་རྙེད་པའི་རྡུལ་ཕྲན་དེ་ག་རེ། ཆ་བཅས་ཀྱི་རྡུལ་ཕྲན་མི་རྙེད་ཟེར་བ་ཡིན་ནམ། ཆ་མེད་ཀྱི་རྡུལ་ཕྲན་རྙེད་ཀྱི་མེད་ཟེར་གྱི་ཡོད་ཟེར་དྲིས། འོ་ན་རྡུལ་ཕྲན་འཇིག་པའི་ཚེ་ཆ་བཅས་སུ་འཇིག་གམ་ཆ་མེད་དུ་འཇིག་སྟེ། དེ་འོ་ན་དེ་ནས་རྡུལ་ཕྲན་རིགས་པས་བརྟགས་ནས་མི་རྙེད་པ་དེ། རྡུལ་ཕྲན་ཆ་བཅས་མི་རྙེད་པ་ལ་ཟེར་གྱི་ཡོད་དམ། ཆ་མེད་མི་རྙེད་པ་ལ་ཟེར་གྱི་ཡོད་ཟེར་བ་རེད། ད་འདི་ལ་ལན་ལ་བཞག་ན་ཆ་བཅས་ཡིན་ལ་བཤིག་ན་ཆ་མེད་དུ་འཇིག་སྟེ་ཟེར་ན་ལན་སྤྲད་པ་རེད་བ། ལན་སྤྲད་པ་རེད། དེ་ཡིན་དུས་གང་རིགས་པས་བརྟག་དཔྱད་མ་བྱས་པར་འདུག་སེ་བཞག་བཞག་པ་ཡིན་ན་རྡུལ་ཕྲན་ཆ་བཅས་རེད་ཟེར་བ་རེད། དེ་ནས་རྡུལ་ཕྲན་དེ་ཆ་བཅས་རེད། ཡིན་ན་ཡང་རིགས་པས་བཙལ་བ་ཡིན་ན་རྡུལ་ཕྲན་ཆ་མེད་དེ་རྙེད་ཀྱི་མ་རེད་ཟེར། རྡུལ་ཕྲན་ཆ་མེད་མི་རྙེད་པ་ཡིན་ནོ་ཟེར་བ་རེད། དཔེར་ན་སྐྲ་རྩེའི་ཟིལ་པ་ནང་བཞིན་རེད་ཟེར། སྐྲ་ཡི་རྩེ་ལ་ཟིལ་པ་ཡོད་དུས་སྐབས་ལ་འདུག་དཀྲུག་དཀྲུག་མ་བཏང་ན་ནི། དེ་ནས་སྐྲ་དང་རེ་རེ་བཞིན་དུ་དཀྲུག་དཀྲུག་མ་བཏང་བཞག་ན་ནི་སྐྲ་ཡི་རྩེ་ལ་ཟིལ་པ་དེ་ཡོད་དེ། སྐྲ་རེ་རེ་བཞིན་དུ་ཟིལ་པ་ག་བ་དེ་བཙལ་ན་ནི་ཟིལ་པ་ཁོ་རང་རྙེད་ཀྱི་མ་རེད་ཟེར་བ་རེད། དཔེ་དེ་དང་འདྲ་བ་རེད་ཟེར་བ་རེད། ཁ་ཅིག་རྡུལ་ཕྲན་ཐུག་མེད་འདོད་པ་ནི་དངོས་པོའི་དེ་ཀུན་མི་ཤེས་པས་སོ། འདི་ཕྱྭ་པ་ཆེན་པོས་གསུངས་པ་རེད། ཕྱྭ་པ་ཆེན་པོས་གསུངས་ན་འདི་གསུང་གི་ཡོད་རེད་ཟེར་བ་རེད། ཚད་མ་ཡིད་མི་གསུངས་པ་རེད། རྡུལ་ཕྲན་གྱི་ཆུང་ཚད་འདྲ་པོ་དེ། རྡུལ་ཕྲན་གྱི་ཆུང་ཚད་དེ། ད་རྡུལ་ཕྲན་ཆུང་ཤོས་ཀྱི་ཚད་འདྲ་པོ་དེ་སུ་གང་གིས་ཧ་གོ་གི་མ་རེད། སུ་གང་ཧ་གོ་གི་མ་རེད་ཅེས་བཤད་ཀྱི་ཡོད་རེད་ཟེར། འདི་སྐད་ཆ་བཤད་དེ་དངོས་པོའི་གནས་ལུགས་མ་ཤེས་པའི་རྟགས་རེད་ཟེར། རྡུལ་ཕྲན་ཐུག་མེད་དུ་འདོད་པ་ནི་དངོས་པོའི་དེ་ཁོ་ནས་མ་ཤེས་པའོ་ཟེར་དུས། ཕྱྭ་པ་ཆེན་པོའི་ཚད་མ་ཡིད་ཀྱི་མུན་སེལ་ནང་ལ། དེ་ནི་རྡུལ་ཕྲན་གྱི་ཆུང་ཚད་དེ། རྡུལ་ཕྲན་གྱི་ཆུང་མཐའ། ཆུང་ཚད་འདྲ་པོ་རྡུལ་ཕྲན་གྱི་ད་རྡུལ་ཕྲན་གཟུགས་ཆུང་ཤོས་དེ། གཟུགས་ཆུང་ཤོས་ཀྱི་ཚད་འདྲ་པོ་དེ་སུ་གང་གིས་ཧ་གོ་ཐུབ་མ་རེད་ཟེར་བ་རེད། རྡུལ་ཕྲན་ཐུག་མེད་འདོད་པ་ཟེར་ན་གཟུགས་ཆུང་ཤོས་ཀྱི་ཚད་འདྲ་པོ་དེ་སུ་གང་གིས་ཧ་གོ་གི་མ་རེད་ཟེར་ནས་ཁས་བླངས་པ་ནི་དངོས་པོའི་གནས་ལུགས་ཀྱི་དོན་དག་དངོས་པོའི་དོན་དག་གམ་གནས་ཚུལ་ཧ་མ་གོ་བའི་རྟགས་རེད་ཟེར་བ་རེད། ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་ད་དེ་འདྲའི་ཅིག་སྐད་ཆ་བཤད་བསྡད་པ་ཡིན་ན། གཟུགས་ཆུང་ཤོས་ཀྱི་མཐའ་ག་འདྲ་ཡིན་པ་དེ་ངོས་མི་ཟིན་པ་འདྲ་ཆགས་འགྲོ་གི་རེད། ངོས་མི་ཟིན་པའི་ཆགས་པ་ལ་ཁས་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་གཟུགས་ཆུང་ཤོས་དེ་རྡུལ་ཕྲན་རེད་ཟེར་ན་མངོན་པ་མཛོད་ལ་སོགས་པ་ལ་གསུངས་པ་རེད། དེ་ནི་དེ་དང་འགལ་གྱི་རེད་ཟེར་བ་རེད། འོ་ན་སྐད་ཅིག་ཀྱང་བཞག་ན་ཆ་བཅས་དང་བཤིག་ན་ཆ་མེད་དུ། འོ་ན་སྐད་ཅིག་ཀྱང་བཞག་ན་ཆ་བཅས་བཤིག་ན་ཆ་མེད་དུ་མཚུངས་པ་མ་ཡིན་ནམ་ཟེར་ན། ཟེར་འདི་དོན་དག་དེ་རྡུལ་ཕྲན་ལ་སྦྱར་གྱི་ཡོད་རེད་ཁོང་ཚོ་གིས། འོ་ན་སྐད་ཅིག་ཀྱང་བཞག་ན་ཆ་བཅས་བཤིག་ན་ཆ་མེད་དུ་མཚུངས་པ་མ་ཡིན་ནམ་ཟེར་ན་དེ་ལབ་དགོས་རེད་བ། འོ་ན་སེམས་ཀྱི་སྐད་ཅིག་ཀྱང་རིགས་པས་བརྟག་དཔྱད་མ་བྱས་པར་བཞག་ན། དེ་ནི་རྡུལ་ཕྲན་ཆ་བཅས་དང་འདྲ་བ། རིགས་པས་བརྟག་དཔྱད་བྱས་ཤེས་པ་ན་རྡུལ་ཕྲན་ཆ་མེད་མི་རྙེད་པ་ནང་བཞིན་སེམས་སྐད་ཅིག་ཆ་མེད་ཀྱང་མི་རྙེད་པར་འགྲོ་བ་མ་ཡིན་ནམ་ཟེར་ན་ཟེར་བ་རེད། འོ་ན་སྐད་ཅིག་ཀྱང་བཞག་ན་ཆ་བཅས་བཤིག་ན་ཆ་མེད་དུ་མཚུངས་པ་མ་ཡིན་ནམ་ཟེར་ན་དེ་རེད་བ། དོན་དག་གཅིག་རེད། འོ་ན་དཔེར་ན་སེམས་སྐད་ཅིག་ཀྱང་རིགས་པས་མ་བརྟགས་པར་བཞག་བཞག་པ་ཡིན་ན་རྡུལ་ཕྲན་ཆ་བཅས་ཡོད་པ་བཞིན་དུ་སེམས་ཆ་བཅས་ཡིན་པ། ཨ་ནི་རིགས་པས་བཙལ་བའི་ཚེ་རྡུལ་ཕྲན་ཆ་མེད་ཀྱང་མི་རྙེད་པ་ལྟར་དུ་སེམས་སྐད་ཅིག་ཆ་མེད་ཀྱང་མི་རྙེད་པ་དེ་འདྲ་རང་མ་རེད་པས་ཟེར་ན། ཨ་ནི་མི་མཚུངས་ཟེར། ད་དེ་ནི་རྡུལ་ཕྲན་རིགས་པས་བཙལ་དུ་རྡུལ་ཕྲན་ཆ་མེད་མི་རྙེད་པ་དང་། སེམས་སྐད་ཅིག་ཆ་མེད་མི་རྙེད་པ་ཟེར་བ་དེ་རྩ་ནས་མི་མཚུངས་ཟེར་བ་རེད། ག་རེ་ཟེར་ན་སེམས་དང་རྡུལ་ཕྲན་མཚུངས་དོན་ཡོད་མ་རེད་ཟེར་བ་རེད། བཞག་ཀྱང་སྐྱེས་ཙམ་གྱི་ཆ་མ་གཏོགས་ཆ་གཞན་མེད། འགག་པ་དང་སྐྱེ་བ་མེད་པའི་ཕྱིར་ཟེར་བ་རེད། ད་བཞག་ཀྱང་ཟེར་ད་དེ། དེ་ནས་དེ་བཞག་ཀྱང་བཞག་མི་མཚུངས་ཟེར་བཤད་པ་ད་འདྲ་གི་མ་རེད་ཟེར། དེ་རྗེས་ལ་བཞག་ཀྱང་སྐྱེས་ཙམ་གྱི་ཆ་མ་གཏོགས་ཆ་གཞན་མེད། དེ་མཇུག་ལ་འགག་པ་དང་སྐྱེ་བའི་དངོས་པོ་མེད་པའི་ཕྱིར་ཟེར་སྦྱར་རེ་རེད། ད་སྦྱར་རེ་རེད་བ། དེ་ཡིན་དུས་ག་ལ་དེ་ནས་དེ་འདྲ་གི་མ་རེད་ཟེར་བ་རེད། སེམས་ཀྱི་ད་ལྟའི་སེམས་ཀྱི་སྐད་ཅིག་མ་ལ་འདས་མ་འོངས་ཀྱི་ཆ་བཞག་པ་ཡིན་ན་ཡང་ཟེར་བ་རེད། སེམས་སྐད་ཅིག་མ་ཁོ་རང་གི་ངོས་ནས་ད་ལྟར་སྐྱེས་ཙམ་གྱི་ཆ་མ་གཏོགས་འདས་མ་འོངས་ཀྱི་ཆ་ཙམ་རྩ་ནས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདས་པ་དང་འགག་པ་དང་མ་སྐྱེས་དངོས་པོར་མེད་པའི་ཕྱིར་ཟེར་ན། འདས་པ་དང་མ་འོངས་པ་གཉིས་དངོས་པོ་ལ་ཡོད་མ་རེད་ཟེར་བ་རེད། ད་བཞག་ཀྱང་སྐྱེས་ཙམ་གྱི་ཆ་མ་གཏོགས་གཞན་མེད་དེ་ཟེར་དོན་དག་གཅིག་རེད་བ། སེམས་ཀྱི་ད་ལྟའི་སེམས་སྐད་ཅིག་མ་ལ་འདས་པ་དང་མ་འོངས་པའི་ཆ་ཡོད་བསམ་ན་ཡང་ཟེར། སེམས་སྐད་ཅིག་མ་ཁོ་རང་གི་ངོས་ནས་ད་ལྟར་སྐྱེས་ཙམ་གྱི་ཆ་མ་གཏོགས་འདས་མ་འོངས་པའི་ཆ་ཁོ་རང་ལ་ཡོད་མ་རེད་ཟེར། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟའི་སེམས་དེ་ནི་དངོས་པོ་རེད། འགག་པ་དང་མ་སྐྱེས། མ་འོངས་པ་དང་འདས་པའི་སེམས། དེ་མ་འོངས་པ་དང་དེ་ནས་འདས་པའི་སེམས་ནི་དངོས་མེད་རེད། དེ་ནི་འགྲོ་ས་ཡོད་མ་རེད་ཟེར་བ་རེད། དེས་ན་སློབ་དཔོན་འཕགས་པས་སྐད་ཅིག་གསུམ་དྲན་ལས་བཤིག་པ་འདིས་ཟེར། འདི་བར་དུ་མཚམས་གཅིག་བཅད། ཉན་ཐོས་དུས་གསུམ་རྫས་འདོད་པ་དགག་པར་ནུས་ཀྱི་ཟེར་མཚམས་གཅིག་བཅད། སྐད་ཅིག་ཆ་མེད་དགག་པར་མི་ནུས་ཏེ་མཚམས་བཅད། དེ་ནི། འདས་མ་འོངས་རྫས་སུ་མ་གྲུབ་བར་དུ་སྐད་ཅིག་རྫས་གཅིག་བཅུག་ཀྱང་དངོས་པོ་ལ་མ་གྲུབ་ལ་མཚམས་བཅད། དེ་ནི་བློས་རློམ་དུ་ཟིན་ཀྱང་བློ་ཆོས་རང་ག་བའི་དོན་མི་གཅིག་ཟེར་མཚམས་བཅད། ཨ་ནི་རི་བོང་རྭ་གཉིས་བར་དུ་བུམ་པ་ཆགས་པར་རློམ་ཀྱང་མི་ཆགས་པར་བཞིན་ནོ་མཚམས་བཅད། ད་དེ་ནས་དང་པོ་དེ། དེས་ན་སློབ་དཔོན་འཕགས་པས་སྐད་ཅིག་གསུམ་དྲན་ལས་བཤིག་པ་འདིས་ཏེ་སོ། རྡུལ་ཕྲན་ཆ་མེད་དང་སེམས་སྐད་ཅིག་ཆ་མེད་མི་མཚུངས་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་དུ་ཟེར་བ་རེད། དེ་ནས་སེམས་ཡེ་ནས་སོང་ན་སྐྱེ་འགག་གནས་གསུམ་གྱི་རང་བཞིན་ཡིན་དུས་སེམས་སྐད་ཅིག་ཆ་མེད་མི་སྲིད་གསུངས་པའི་རིགས་པ་འདིས་ཟེར་བ་རེད། རིགས་པ་འདིས། ང་ཚོ་སེམས་ཙམ་པའི་འདོད་པ་དེ་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ན་ག་རེ་བཀག་དགོས་རེད་ཟེར་ན། ཉན་ཐོས་དུས་གསུམ་རྫས་ཡོད་འདོད་པ་དང་དགག་པར་ནུས་ཀྱི་ཟེར་ན། བྱེ་བྲག་སྨྲ་བ་ལྟ་བུ་དུས་གསུམ་ཆར་དངོས་པོར་ཁས་ལེན་མཁན་གྱི་ལུགས་ཀྱིས་སྐད་ཅིག་ཆ་མེད་སེམས་སྐད་ཅིག་ཆ་མེད་འགོག་ཐུབ་ཀྱི་རེད་མ་གཏོགས་ཟེར། དེ་ནས་སྐད་ཅིག་ཆ་མེད་དགག་པར་མི་ནུས། ཁོ་བོ་ཅག་སེམས་ཙམ་པས་འདོད་པའི་སེམས་སྐད་ཅིག་ཆ་མེད་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདས་མ་འོངས། ད་འདས་མ་འོངས་ཟེར། འདས་མ་འོངས་རྫས་སུ་མ་གྲུབ་བར་དུ་སྐད་ཅིག་གིས་རྫས་བཅུག་ཀྱང་དངོས་པོ་ལ་མ་གྲུབ་ཟེར་དོན་དག་གཅིག་རེད། འདས་པ་དང་མ་འོངས་སྔོན་མེད་གཉིས་ཀྱི་བར་དུ་ད་ལྟའི་སེམས་སྐད་ཅིག་ཆ་མེད་བཞག་པ་ཡིན་ན་ཡང་། དེ་ནས་འདས་མ་འོངས་ཁོ་གཉིས་དངོས་པོ་བའི་ཆགས་ཀྱི་མ་རེད། ཨ་ནི་ད་ལྟའི་བའི་སེམས་དེ་སྐད་ཅིག་ཆ་མེད་མ་ཡིན་པ་ཡང་གྱུར་གྱི་མ་རེད་ཟེར་བ་རེད། བློས་རློམ་དུ་ཟིན་ཀྱང་བློ་ཆོས་རང་ག་བའི་དོན་མི་འཇིག་ཟེར་ན། འདས་མ་འོངས་གཉིས་བར་དུ་ད་ལྟའི་སེམས་སྐད་ཅིག་ཆ་མེད་བཞག་ནས། ད་ལྟའི་བའི་སེམས་དེ་ནི་ཆ་དང་བཅས་པ་ཡིན་ཉིད་སེམས་ཀྱིས་བསམ་ན་ཡང་། བློས་བསམ་པ་ཙམ་གྱིས་ད་ལྟའི་སེམས་དེ་སྐད་ཅིག་ཆ་མེད་དངོས་པོ་ཡིན་བཞིན་པ་ལས་སྐད་ཅིག་ཆ་མེད་མ་ཡིན་པ་ཆ་དང་བཅས་པ་ཉིད་དུ་འགྱུར་མི་སྲིད་པ་རེད་ཟེར་བ་རེད། ད་འདིར་བ། འདས་མ་འོངས་རྫས་སུ་མ་གྲུབ་པའི་བར་དུ་སྐད་ཅིག་གིས་རྫས་བཅུག་ཀྱང་དངོས་པོ་ལ་མ་གྲུབ་ཟེར་བའི་དོན་དག་གཅིག་རེད། འདས་མ་འོངས་སྔོན་མེད་གཉིས་ཀྱི་བར་དུ། ད་ལྟའི་སེམས་སྐད་ཅིག་གཅིག་སེམས་ཀྱིས་ཡོད་བསམ་ན་ཡང་ཟེར། འདས་མ་འོངས་གཉིས་ཀྱི་བར་དུ། ད་ལྟའི་སེམས་སྐད་ཅིག་ཆ་མེད་དེ་ཡོད་བསམ་ན་ཡང་ཟེར་རེད། དེ་ནི་འདས་མ་འོངས་ཁོ་གཉིས་དངོས་པོ་ཆགས་ཀྱི་མ་རེད་ལ། ད་ལྟའི་སེམས་དེ་དེ་ནི་སྐད་ཅིག་ཆ་མེད་མ་ཡིན་པ་ཡང་ཆགས་ཀྱི་མ་རེད་ཟེར་བ་རེད། ད་དེའི་རྒྱུ་མཚན་ག་རེ་རེད། དེ་རྒྱུ་མཚན་ག་རེ་ཟེར། བློས་རློམ་དུ་ཟིན་ཀྱང་བློ་ཆོས་རང་ག་བའི་དོན་མི་འཇིག་ཟེར་ན། འདས་མ་འོངས་གཉིས་བར་དུ་ད་ལྟའི་སེམས་སྐད་ཅིག་ཆ་མེད་བཞག་ནས་དེ་ནི་བཞག་ནས་ད་ལྟའི་བའི་སེམས་དེ། སྐད་ཅིག་གི་ཆ་དང་བཅས་པ་འགྱུར་རོ་ཉིད་དུ་སེམས་ཀྱིས་ག་ཚོད་བསམ་ཁ་བྱེད་པ་ཡིན་ན། བློས་བསམ་པ་ཙམ་གྱིས་གནས་ཚུལ་དངོས་པོ་ལ་ད་ལྟའི་སེམས་དེ་ཆ་དང་བཅས་པ་ཉིད་དུ་འགྱུར་བ་ཡོང་མི་སྲིད་པ་རེད་ཟེར་བ། དཔེར་ན་རི་བོང་རྭ་གཉིས་བར་དུ་བུམ་པ་གཅོག་པར་རློམ་ཀྱང་མི་ཆགས་པ་བཞིན་ནོ་སྟེ། དཔེར་ན་རི་བོང་རྭ་གཉིས་ཀྱི་བར་དུ། རི་བོང་རྭ་གཉིས་བར་དུ་བུམ་པ་བཞག་ནས་ཕར་ཚུར་གཞུས་བཞག་པ་ཡིན་ན། དེ་ནི་བུམ་པ་དེ་རི་བོང་རྭ་གཉིས་ཀྱིས་བཅག་སོང་ཉིད་དུ་བསམ་པ་ཡིན་ན་ཡང་དོན་དངོས་པོའི་གནས་ཚུལ་ལ་བུམ་པ་ཆགས་ཐུབ་ཀྱི་མ་རེད། དེ་ནང་བཞིན་ཡིན་ཟེར་གྱི་རེད། ལགས་སོ།